ཐིག་ཕྲེང་བདུན་པ། གཉིས་པ། བདེན་བཞི་དང་རྟེན་འབྲེལ་གྱི་ངོ་སྤྲོད་བྱས་ནས། ད་བདེན་བཞི་དང་རྟེན་འབྲེལ་གྱི་ངོ་སྤྲོད་དེ་ལ་སྤྱི་བཏང་དང་ངོ་སྤྲོད་བསྡུས་པ་དང་། དེ་ནས་རྒྱས་པ་གཉིས་ཡོང་ཆོག་གི་རེད། ད་ད་ལན་ང་ཚོ་དུས་ཚོད་མང་པོ་མེད་པ་ཡིན་དུས་ངོ་སྤྲོད་དེ་བསྡུས་པ་དེ་མར་ཞུ་ཡས་བྱས། གཉིས་པ་བདེན་བཞི་དང་རྟེན་འབྲེལ་གྱི་ངོ་སྤྲོད་ནི་བྱས། ཆོས་ཀྱི་འཁོར་ལོའི་མདོ་དང་སཱ་ལུ་ལྗང་པའི་མདོ་དང་བསླབ་པ་གསུམ་བསྟན་པའི་མདོ་དང་དཀོན་མཆོག་རྗེས་དྲན་གྱི་མདོ་སོགས་ལས་གསུངས་པ་ལྟར་བྱས་ནས་དེའི་བར་དུ། བདེན་བཞི་དང་རྟེན་འབྲེལ་གྱི་སྐོར་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་འགྱུར་བྱས་པ་ཡིན་ན་ཁུངས་ག་བ་ག་བ་ཡོད་རེད་ཟེར་དེ་ལ་ཆོས་ཀྱི་འཁོར་ལོའི་མདོ། སཱ་ལུ་ལྗང་པའི་མདོ། བསླབ་པ་གསུམ་བསྟན་པའི་མདོ། དཀོན་མཆོག་རྗེས་དྲན་གྱི་མདོ། འོ་དེ་ཚོའི་ནང་ལ་གསུངས་ཡོད་རེད་ཟེར་ནས་ད་ཁུངས་དེ་དེ་བྱས། འོ་ན་བདེན་པ་བཞི་ཟེར་དེ་ཁུངས། བཀའ་འགྱུར་གྱི་ཁུངས་དེ་འདྲས་ཡིན་ན། དེ་དག་ནས་གསུངས་བཞག་པའི་བདེན་པ་བཞི་གི་ངོ་སྤྲོད་དེ་སྙིང་པོ་འདྲ་པོ་ག་རེ་རེད་ཟེར་ན་སྙིང་པོ་ནི། སྟོན་པ་ཕུན་སུམ་ཚོགས་པ་སངས་རྒྱས་བཅོམ་ལྡན་འདས་ཀྱིས། ད་ང་རང་ཚོ་ནམ་རྒྱུན་བཅོམ་ལྡན་འདས་ཀྱིས་ཆོས་གསུང་ཡོང་དུས་ཕུན་ཚོགས་བཞིའམ་ཕུན་ཚོགས་ལྔ་ལྡན་གྱི་ཐོག་ནས་ཆོས་གསུང་སྟངས་ཅིག་གསུང་གི་ཡོད་རེད་བ། དེ་ཡིན་ཙང་སྟོན་པ་ཕུན་སུམ་ཚོགས་པ་ད་ཆོས་གསུང་མཁན་གྱི་སྟོན་པ་དེ་སྟོན་པ་ཡང་དག་པ། ད་སྟོན་པ་ཕུན་སུམ་ཚོགས་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཟེར་ནས་བྱེད་སྒྲ་བརྒྱབ། ད་སྟོན་པ་ཕུན་སུམ་ཚོགས་པ་དེ་སངས་རྒྱས་ཤཱཀྱ་ཐུབ་པ་བྱས། ད་སྟོན་པ་ཕུན་སུམ་ཚོགས་པ་ཤཱཀྱ་ཐུབ་པས་ཀྱིས། དེ་ནི་ཆོས་གསུང་དུས་ཆོས་གསུང་སའི་གི་ཡུལ་དང་ས་གནས་དེ་ཚོ་ག་འདྲ་རེད་ཟེར་དུས། ཡུལ་དང་གནས་ཕུན་སུམ་ཚོགས་པ། རྒྱ་གར་འཕགས་པའི་ཡུལ། ས་གནས་བྱས་པ་ཡིན་ན་ཝཱ་ར་ཎ་སི་སཱ་ར་ནཱཐ་ཟེར་དེ་བྱས། སཱ་ར་ནཱ་ཐ་སྟེ། ད་བཱ་ན་ར་སཱ་ར་ནཱཐ་ཟེར་དེ། སཱ་ར་ནཱཐ་ཟེར་དེ་བོད་སྐད་ལ་ག་རེ་རེད་ཟེར་ན། བོད་སྐད་དུ་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་ཟེར་གྱི་ཡོད་པ་རེད་ད། སཱ་ར་ནཱཐ་ཟེར་དེ། དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་སུ་བྱས། དེའི་བར་དུ་ཡུལ་དང་གནས་ཕུན་སུམ་ཚོགས་པ་དེ་ཕྱིན། ད་དེ་ནས་ཆོས་གསུང་ཡས་ཀྱི་དུས་ཚོད་འདི་ག་འདྲ་རེད་ཟེར་ན། དུས་ཕུན་སུམ་ཚོགས་པ། བོད་ཟླ་དྲུག་པའི་ཚེས་4། ད་ལོ་གཅིག་གི་ནང་གི་བོད་ཟླ་དྲུག་པའི་ཚེས་4འཁེལ་གྱི་ཡོད་རེད། དྲུག་པ་ཚེས་4། དེ་ཡིན་ཙང་ང་རང་ཚོ་བོད་པ་ཚོ་གི་ཡིན་ན་ཡང་། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་དང་འབྲེལ་ནས་དུས་ཆེན་སྲུང་བརྩི་ཞུ་བའི་སྐབས་ལ། བོད་ཟླ་དྲུག་པའི་ཚེས་4འདི་ཆོས་ཀྱི་འཁོར་ལོ་བསྐོར་བའི་དུས་ཆེན་ཡིན་ཟེར་ནས། ཆོས་འཁོར་དུས་ཆེན་ཟེར་ནས་ཁས་ལེན་ང་རང་ཚོ་ཅིག་ངོས་འཛིན་གནང་གི་ཡོད་རེད་བ། འོ་ད་དེ་རེད། དུས་ཕུན་སུམ་ཚོགས་པ་བོད་ཟླ་དྲུག་པའི་ཚེས་4ཆོས་འཁོར་དུས་ཆེན་དེ་རེད། ཆོས་འཁོར་དུས་ཆེན་ལ་བྱས། ད་བཅོམ་ལྡན་འདས་ཀྱིས་ཆོས་གསུང་ཡོང་དུས་གསུང་ས་ཀྱི་གདུལ་བྱ། འཁོར་ག་འདྲ་ག་འདྲ་ཡོད་རེད་ཟེར་ཡོང་དུས། འཁོར་ཕུན་སུམ་ཚོགས་པ། ཀུན་ཤེས་ཀོ་ཌི་ནྱ་སོགས། ཌི་ནྱ་ཡ་སོགས། རྒྱ་གར་སྐད་རང་ལ་ཀོན་ཌི་ནྱ་ཡ་ཟེར་གྱི་ཡོད་རེད། འོ་ད་དེ་ནས་ཀོན་ཌི་ནྱ་ཡ་སོགས། འཁོར་ལྔ་སྡེ་བཟང་པོ་སོགས་ལ་ཟེར་ནས་དེའི་བར་དུ་འཁོར་ཕུན་སུམ་ཚོགས་པ་བྱས། ད་དེ་ནས་ག་རེ་ཟེར་དགོས་རེད། ཆོས་གསུང་ཡས་ཀྱི་ཆོས་དེ་ག་འདྲ་ཅིག་རེད་ཟེར་ན། ཆོས་ཕུན་སུམ་ཚོགས་པ་བདེན་པ་བཞིའི་ཆོས་ཏེ། ད་བདེན་པ་བཞི་གི་ཆོས་ད་ཁོ་རང་ཆ་ཚང་བྱས་ན་ཨོ་ཙམ་མང་པོ་ཡོད་རེད་བ། ད་མང་པོ་ཟེར་ནས་ད་དེ་བདེན་བཞི་གི་མདོ་བསྡུས་པ་ཡང་ཡོད་རེད། ད་སཱ་ལུ་ལྗང་པའི་མདོ་ཁོ་རང་བྱས་ན་མང་པོ་ཡོད་རེད། ད་འདི་འདྲའི་གི་ད་གསུངས་བཞག་པའི་གི་བདེན་པ་བཞི་རྡོག་རྡོག་འདྲ་པོ་དེ་དེ་རེད་བ། བདེན་པ་བཞི་ཡི་ཆོས་ཏེ་ཟེར། ད་བདེན་པ་བཞི་དེ་ག་རེ་ག་རེ་ག་འདྲ་ག་འདྲ་གསུངས་རེད་ཟེར་ན། ཨང་ཀི་དང་པོ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ་ཞེས་བྱས་ནས། ད་བཅོམ་ལྡན་འདས་ཀྱིས་བདེན་པ་བཞི་དེ་ཐེངས་མ་གསུམ་གསུངས་ཡོད་རེད། ཐེངས་མ་དང་པོ་དེ་ལ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ་ཟེར་དེ་གི་བདེན་པ་བཞི་གི་ངོ་སྤྲོད་དེ་གནང་གི་འདུག་བ། དེ་ཡིན་ཙང་བདེན་བཞིའི་ངོ་བོ་ལ་བཟླས་པ་དང་ཟེར་དེ་བར་དུ། ཨང་ཀི་གཉིས་པའི་མགོ་དེ་བདེན་བཞིའི་ངོ་བོ་ལ་བཟླས་པ་དང་དེ་བར་དུ་པིན་སིལ་རྟགས་སྐྱོན། བཅོམ་ལྡན་འདས་ཀྱིས་བདེན་བཞི་དང་པོ་གསུང་ཡ་དེ། བདེན་བཞི་ངོ་བོ་ལ་བཟླས་པ་དེ་གསུང་ཡིན་ལ། བཟླས་པ་བཟླས་པ་ཟེར་དུས་བརྗོད་པ། ཡང་ནས་ཡང་དུ་ཤེས་སུ་བཟླས་པ། དཔེར་ན་སྔགས་བཟླས་ཟེར་ན་སྔགས་བགྲངས་པའི་སྐད་ཆ་རེད་བ། ཅེས་བཟླས་བའུ་ཟ་ལ་ད་ད་ས་བཟླས་ཟེར་དུས་བརྗོད་པ། ཨ་ནི་བགྲང་བའི་དོན་རེད། བྱས་ཙང་བཅོམ་ལྡན་འདས་ཀྱིས་བདེན་བཞི་དང་པོ་དེ་བདེན་བཞི་གི་ངོ་སྤྲོད་དེ་གནང་རེད་བ། ད་བདེན་བཞིའི་ངོ་སྤྲོད་དེ་གནང་ནས་བདེན་པ་བཞི་དེ་ཨ་ནི་མགོ་ཚོས་པ་ཤེས་པ་ཆགས་ཚར་དུས། ཨ་ནི་བདེན་པ་བཞི་ཉམས་ལེན་བྱེད་དགོས་རེད་བ། ཉམས་ལེན་བྱེད་ཡོང་དུས་བདེན་པ་བཞི་ལ་ཡ་དོར་བྱ་ག་རེ་རེད། བླང་བྱ་ག་རེ་རེད། ཡང་ན་བདེན་པ་བཞི་གི་ལ་སྤང་བྱ་ག་རེ་རེད། བླང་བྱ་ག་རེ་རེད། ཡང་ན་བདེན་པ་བཞི་ལ་ཨ་ནི་ཅིག་གི་ལྡོག་བྱ་ག་རེ་རེད། འཇུག་བྱ་ག་རེ་རེད་ཟེར་ནས་ཚིག་དེ་ཚོ་དོ་སྣང་གནང་དགོས་རེད། བླང་དོར་ཟེར་ཡ་དང་། འཇུག་ལྡོག་ཟེར་ཡ་འདྲ་བོ། སྤང་བླང་ཟེར་ཡ་འདྲ་བོ། འོ་དེ་འདྲ་གི་ཚིག་དེ་འདྲ་འདུག་བ། འོ་ད་འདི། བྱས་ཙང་ད་བདེན་པ་བཞི་ལ་ཡ་སྤང་བླང་བྱེད་སྟངས། སྤང་བྱ་དང་བླང་བྱ། ཡང་ན་འཇུག་ལྡོག་བྱེད་སྟངས། འཇུག་སྟངས་དང་ལྡོག་སྟངས། དེ་ཚོ་ག་འདྲ་རེད་ཟེར་དུས་ད་འདི་ཨང་ཀི་གཉིས་པ་ནང་གསུངས་རེད། གཉིས་པ། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཞེས་བདེན་བཞིའི་བྱ་བ་ལ་བཟླས་འདུག་བ། བདེན་བཞིའི་བྱ་བ་ཟེར་དུས་བདེན་པ་བཞི་ལ་བྱ་བ་བྱེད་སྟངས། ཉམས་ལེན་བྱེད་སྟངས། ལག་ལེན་བསྟར་སྟངས། བདེན་བཞིའི་བྱ་བ། བྱ་བ་ལ་བཟླས་ཟེར་དུས་ལག་ལེན་བསྟར་སྟངས་བཤད་པ་ཡིན་ཙང་། གསུངས་པ་ཡིན་ཙང་། བརྗོད་པ་ཡིན་ཙང་། བདེན་བཞིའི་བྱ་བ་ལ་བཟླས་ལབ་ད། ད་དངོས་གནས་དྲང་གནས་བཅོམ་ལྡན་འདས་ཀྱི་ཉམས་ལེན་བྱེད་སྟངས་ཨ་མ་ཏིག་ཏིག་གསུང་ཡ་དེ་འདི་རེད་འདུག་བ། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ། བྱ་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 རྐྱང་རྐྱང་གསུངས་འདུག་བ། བྱས་ཙང་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ་ཟེར་གྱི་སྡེ་ཚན་འདི་གཉིས་པོ་དེ་ཨ་ནི་སྤང་བྱ་དང་བླང་བྱ་གཉིས་ཀྱི་ནང་ནས་སྤང་བྱ་དེ་རེད་ད། སྤང་བའི་བྱ་བ་བྱེད་ཡ། མེད་པ་བཟོ་ཡ། བཀག་ཡ། ལྡོག་ཡ། བྱས་ཙང་སྤང་ཡ་གི་བྱ་བ་བྱེད་ཡ་དེ། སྤང་ཡ་དེ་ག་རེ་རེད་ཟེར་ན། སྡུག་བསྔལ་དང་ཀུན་འབྱུང་གཉིས་དེ་བྱས། དེ་སྤང་དགོས་པ་ཡིན་ཙང་སྡུག་བསྔལ་དེ་ཡག་པོ་ཤེས་པ་བྱས་ནས་ཨ་ནི་སྤང་ཡ། ད་སྤང་བའི་ཁ་ཐུག་སླེབས་ཡོང་དུས་སྡུག་བསྔལ་གྱི་རྒྱུ་དེ་བཀག་ནས་སྤང་དགོས་པ་ཡིན་དུས། སྡུག་བསྔལ་གྱི་རྒྱུ་དེ་བཀག་ནས་འབྲས་བུ་སྡུག་བསྔལ་དེ་ཨ་ནི་མེད་པ་བཟོ་དགོས་པ་ཡིན་ཙང་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་བདེན་པ་དེ་རེད་སོང་། ཨ་ནི་སྤང་ཡ་དེ་གསུང་གི་ཡོད་རེད། བྱས་ཙང་འདི་ཡིན་པ་ཡིན་ཙང་ཨ་ལས་ངས་འདི་ལ་འགྲེལ་བཤད་ཅིག་རྒྱག་གི་ཡིན། ད་འདི་ཉམས་ལེན་གྱི་སྡོམ་ཆེན་པོ་ཅིག་ཡིན་དུས། སྡུག་བསྔལ་ཤེས་པར་བྱ་ཟེར་གྱི་འདུག་བ། བྱས་ཙང་སྡུག་བསྔལ་ཤེས་པར་བྱ་ཞེས་པའི་ཚིག་འདི་གིས་སྡུག་བསྔལ་ཟེར་མཁན་འདི་ག་འདྲ་ཅིག་ཡིན་མིན། སྡུག་བསྔལ་གྱི་གནས་སྟངས་འདི་ཨ་ནི་ཆ་ཚང་བ་ཅིག་གནས་ཚུལ་ཆ་ཚང་བ་ཅིག་ཤེས་པ་བྱེད་ལབ་ད། ང་ཚོ་ཧོབ་སྟེ་བལྟས་ཡིན་ན་འདི་ལྟར་གསུང་དགོས་མ་རེད་བསམ་གྱི་འདུག་བ། སྡུག་བསྔལ་ཤེས་པར་བྱ་ཟེར་ག་ཅིག་གསུངས་རེད། ཤེས་ཤེས་པ་ཡིན་དྲན་གྱི་ཡོད་རེད་ང་ཚོ། ང་ཚོ་སྡུག་བསྔལ་ལབ་དུས་ཙམ་པ། སྡུག་བསྔལ་གསུམ་གྱི་ནང་ནས་སྡུག་བསྔལ་གྱི་སྡུག་བསྔལ་རྐྱང་རྐྱང་། མགོ་ན་གི་འདུག་རྐང་པ་ན་གི་འདུག་གཉིད་གྲོད་ཁོག་ན་གི་འདུག་ཕོ་བ་ན་གི་འདུག་ན་ཚ་འདུག་ཟེར་གི། དེ་འདྲའི་གི་སྡུག་བསྔལ་དེ་རྐྱང་རྐྱང་བསམ་བློ་འདི་ལྟར་ཤེས་ཀྱི་ཡོད་དྲན་གྱི་ཡོད་རེད། ང་ཚོ་ཤེས་ཡོད་མ་རེད་སྡུག་བསྔལ་དངོས་གནས། སྡུག་བསྔལ་དེ་ལ་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་ཡོད་པའི་ཐོག་ནས་ཨ་ནི་སྡུག་བསྔལ་དེ་གའི་གི་གནས་སྟངས་དེ་ཤེས་དགོས་རེད། དེ་འདྲ་ཡིན་ཙང་། བཅོམ་ལྡན་འདས་ཀྱིས་དང་པོ་ཉིད་ལ་སྡུག་བསྔལ་དེ་ཆ་ཚང་ཡག་པོ་ཅིག་ཤེས་པ་བྱེད་གསུང་ཡ་དེ་ལ་སྡུག་བསྔལ་ཤེས་པར་བྱ་བྱས། ད་འདི་ནས་ཀུན་འབྱུང་ཟེར་ཚིག་འདི་དོ་སྣང་སྤྲད་ཨ། ཀུན་འབྱུང་ལབ་སོང་ཨ། ཀུན་ཟེར་ཡ་དེ། གོང་དུ་བཤད་པའི་སྡུག་བསྔལ་ཀུན། གོང་དུ་བཤད་པའི་སྡུག་བསྔལ་ཐམས་ཅད། ཀུན་ཟེར་ཡ་དང་ཐམས་ཅད་གཅིག་པ་རེད་བ། གོང་དུ་བཤད་པའི་སྡུག་བསྔལ་ཀུན། སྡུག་བསྔལ་ཐམས་ཅད། འབྱུང་ཟེར་དུས་སྡུག་བསྔལ་དེ་གང་ལས་འབྱུང་བའི་འབྱུང་ཁུངས། བྱས་ཙང་ཀ་ཀུན་འབྱུང་ཟེར་དུས་སྡུག་བསྔལ་ཀུན་འབྱུང་ས། སྡུག་བསྔལ་ཀུན་འབྱུང་ས་གི་ཁུངས། སྡུག་བསྔལ་ཀུན་འབྱུང་བར་བྱེད་པའི་རྒྱུ་ག་རེ་རེད་ཟེར་ལབ་ནས་ད་འདི་ཨ་ནི་གསུང་ཡ་དེ་ལ་ཨ་ནི་ཀུན་འབྱུང་ཟེར་མཁན་དེ་ག་རེ་རེད་ལབ་ན། ལས་དང་ཉོན་མོངས་ཀྱི་རིགས་དེ་ཚོ་གྲས་དེ་རེད། དེ་འདྲའི་གི་ལས་དང་ཉོན་མོངས་ལ་བརྟེན་ནས་སྡུག་བསྔལ་ཀུན་ཡོང་གི་ཡོད་རེད། སྡུག་བསྔལ་ཀུན་འབྱུང་ས་དེ་ལས་དང་ཉོན་མོངས་རེད། དེ་འདྲའི་གི་ཀུན་འབྱུང་དེ་ཨ་ནི་སྤང་བར་བྱ་ཟེར་ནས་དེ་ནི་སྤང་དགོས་རེད་གསུངས་རེད། སྡུག་བསྔལ་སྤང་བར་བྱ་གསུངས་མི་འདུག་བ། ཀུན་འབྱུང་སྤང་བར་བྱ་གསུངས་འདུག་བ། དེ་རྒྱུ་མཚན་ག་རེ་རེད་ལབ་དུས། བྱས་ཙང་སངས་རྒྱས་པའི་ཆོས་ཀྱི་ནང་ལ། སྡུག་བསྔལ་དེ་དང་པོ་ཤེས། ཤེས་པའི་རྗེས་སུ་སྡུག་བསྔལ་དེ་ག་ནས་འབྱུང་རེད་ཟེར་ནས་རྒྱུ་རྩད་གཅོད་བྱེད་ཡ་དེ་གལ་ཆེན་པོ་གསུངས་རེད། སྡུག་བསྔལ་གྱི་རྒྱུ་རྩད་གཅོད་བྱེད་ཡོང་དུས་དང་པོ་ལས་ལ་བརྟེན་ནས་འབྱུང་བ་ཧ་གོ། ལས་དེ་སུས་བྱེད་ཀྱི་འདུག་ཟེར་དུས་ཉོན་མོངས་ཀྱིས་བྱེད་ཀྱི་ཡོད་པ་ཧ་གོ། ཉོན་མོངས་དེ་ཡང་ཧིན་དུ་ཡེ་ཤུ་ལ་སོགས་པའི་འགྲེལ་བཤད་བརྒྱབ་པའི་འདོད་ཆགས་ཞེ་སྡང་དེ་འདྲས་ཀྱི་ཉོན་མོངས་རགས་པ་ཙམ་མ་ཡིན་པ། ཉོན་མོངས་འདི་གི་རྩ་བ་ག་རེ་རེད་འདུག་ཟེར་དུས་བདག་འཛིན་མ་རིག་པ་ཡིན་པ་དེ་ཧ་གོ། དེ་འདྲ་ཡིན་ཙང་ཁྱེད་རང་འབྲས་བུ་སྡུག་བསྔལ་དེ་མེད་པ་བཟོ་གིན་འདོད་ན་སྡུག་བསྔལ་དེ་གི་རྒྱུ་རྩད་གཅོད་བཏང་ནས་སྡུག་བསྔལ་གྱི་འབྱུང་ཁུངས་རྩ་བ་རྩད་གཅོད་བྱས་ཡོང་དུས་བདག་འཛིན་ལ་ཐུག་གི་རེད། དེ་འདྲ་གི་ཀུན་འབྱུང་བདག་འཛིན་དེ་སྤང་ཐུབ་པ་ཡིན་ན་སྡུག་བསྔལ་ཚང་མ་སྤང་འགྲོ་གི་རེད་གསུངས་ད། དེ་འདྲ་ཡིན་པ་ཡིན་ཙང་སྡུག་བསྔལ་གྱི་རྒྱུ་རྩད་གཅོད་མ་བཏང་བྱས་རྒྱུ་སྤང་ཡ་རྩིས་མ་རྒྱག་པ་བྱས་ཁ་ཐུག་ཁོ་རང་སྡུག་བསྔལ་སྤང་གི་ཡིན་སྡུག་བསྔལ་སྤང་གི་ཡིན་ལབ་ན། སྤང་ཐུབ་ཀྱི་མ་རེད་གསུངས་ད། ད་ལྟ་མེད་པ་བཟོས་ན་ཡང་ཡོང་གི་རེད། ད་ལྟ་མེད་པ་བཟོས་ན་ཡང་ཡོང་གི་རེད། དཔེར་ན་ང་ཚོས་བསམ་བློ་ཡག་པོ་བཏང་ད་ཡ་སྐད་ཆ་དྲང་པོ་བཤད་ད། མི་ཚེ་ནང་ལ་ཡ་མགོ་མང་པོ་ན་ཚར་བ། གྲོད་ཁོག་ན་ཚར་བ། སྨན་ག་ཚོད་ཟ་ཡིན། ད་ལྟ་ན་ཡོང་དུས་ཙང་སྨན་ཁང་ཕྱིན་སྨན་ཟ། ཡང་ཉི་མ་བདུན་བརྒྱད་ཉི་མ་10་ནས་དྲག་རེད་ཡ། ཡང་གང་འཚམ་ཞོག་དེ་ཡང་ཟླ་བ་ཁ་ཤས་ཞོག་ཡང་མགོ་ན་གི་འདུག་གྲོད་ཁོག་ན་ཡང་སྨན་འགྲོ་ཡང་སྨན་ཟ་ཡང་དྲག་རེད། ཡང་གང་འཚམ་ཞོག་ལོ་མཇུག་མ་དེ་ཡང་ན་གི་འདུག་ད་འདི་འདྲ་འདི་འདྲ་སྐོར་ར་རྒྱག་བསྡད་མ་གཏོགས་རྦད་དེ་ན་ཚ་དྲག་ཡ་མི་འདུག་བ་ད། བྱས་ཙང་ཀ་བཅོམ་ལྡན་འདས་ཀྱིས། སྡུག་བསྔལ་མངོན་གྱུར་བ་རེ་ཞིག་སྤངས་པ་ཙམ་གྱིས་སྡུག་བསྔལ་སྤངས་པ་གོ་ཆོད་ཀྱི་མ་རེད། ཁྱེད་རང་སྡུག་བསྔལ་སྤང་གི་ཡིན་ན་སྡུག་བསྔལ་གྱི་རྒྱུ་རྩད་གཅོད་བཏང་ནས་རྩ་བ་དང་བཅས་པ་སྤང་དགོས་རེད་གསུངས། ད་འདིའི་དཔེ་ལ་ཆ་བཞག་ན། དཔེར་ན་ང་རང་ཚོ་ཁྱིམ་ཚང་གཅིག་དཔེར་ན་སོ་སོའི་གི་ཁང་པ་འདྲ་པོ་གཅིག་གི་འགྲམ་དེ་ལ་ཨ་ནི་གཅིག་གི་ཚེར་མ་འདྲ་པོ་གཅིག་སྐྱེས་ཡོད་ན། ད་ག་དུས་ཡིན་ན་ཡང་ཡར་འགྲོ་མར་འགྲོ་བྱེད་དུས་ཚེར་མ་འདི་གི་དཀའ་ངལ་སྤྲད་ན། ད་ཚེར་མ་དེ་མེད་པ་ག་འདྲ་བཟོ་ག་ད་རྣམ་དཔྱོད་མེད་མཁན་འདྲ་པོ་ཅིག་ཡིན་ན་ཚེར་མ་འདུག་སེ་ཡར་རོ་ངན་སྐྱེས་བསྡད་པ་དེ་བྱམས་བརྩེ་གིས་གཏུབ་བཞག་གི་རེད་བ། ད་འགྲིག་སོང་བསམ་བསྡད་ད། ཡང་སང་ཉིན་གནངས་ཉིན་ལ་ཡང་ཁོ་སྐྱེས་བསྡད་ཡོད་རེད། ཡང་སང་ཉིན་གནངས་ཉིན་ད་དེ་འདྲ་ཞིག་ག་དུས་བར་དུ་གཏུབ་བསྡད་འོ། ད་རྣམ་དཔྱོད་ཡོད་མཁན་ཅིག་ཡིན་ན་ད་འདི་ལྕགས་མ་སྲིན་ཡང་ནས་ཡང་དུ་སྐྱེས་ཡོང་གི་འདུག་ད་དེ་ལས་ད་ཚེར་མ་འདི་གང་ལ་བརྟེན་ནས་ཡོང་ས་རྩ་བ་དེ་ག་བ་འདུག་བལྟས་ནས་བལྟས་ནས་རྩ་བ་དེ་ནས་ཡར་ཆ་ཚང་ཚེར་མ་དེ་བཀོག་བཞག་ན་ཨ་ནི་ཡང་བསྐྱར་སྐྱེ་ཡ་དེ་ཡོད་མ་རེད་བ། འོ་དེ་ནང་བཞིན་སྡུག་བསྔལ་དེ་ལ་ཁ་ཐུག་ཁ་ཐུག་སྡུག་བསྔལ་མངོན་གྱུར་བ་གནས་ནས་མེད་པ་བཟོ་ཡ་ཅིག་ཡོད་རེད། དེ་ཡང་བྱས། ཡིན་ནའི་འདི་གི་སྡུག་བསྔལ་རྩ་བ་ནས་མེད་པ་བཟོ་གི་མ་རེད། ཁྱེད་རང་སྡུག་བསྔལ་རྩ་བ་ནས་མེད་པ་བཟོ་གི་འདུག་ན་སྡུག་བསྔལ་གྱི་རྒྱུ། སྡུག་བསྔལ་གང་ལས་འབྱུང་ས་གི་རྩ་བ་རྩད་གཅོད་བྱས་དང་། རྩ་བ་བདག་འཛིན་མ་རིག་པ་དེ་མེད་པ་བཟོ་ཐུབ་ན་སྡུག་བསྔལ་སྐྱེ་གི་མ་རེད། ཁྱེད་རང་སྡུག་བསྔལ་སྐྱེས་པ་ཤོག་ལབ་ན་ཡང་སྐྱེ་གི་མ་རེད་ཟེར་ད། འོ་ད་དེ་འདྲ་ཡིན་པ་ཡིན་དུས། སྡུག་བསྔལ་སྤང་བར་བྱ་མ་གསུངས་པ་བྱས། ཀུན་འབྱུང་སྤང་བར་བྱ་གསུང་ཡས་འདི་ནང་པའི་ཆོས་ཀྱི་ཤེས་རབ་ཀྱི་ཐོག་ནས་གནད་འགག་ཆེན་པོ་ཡིན་གསུང་གི་ཡོད་རེད་ད། འོ་ཡ། ད་འདི་བྱས་ནས་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ་ཟེར་འདི་འགྲིག་སོང་། ད་དེ་ནས་སྤང་དགོས་ཡ་དེ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་འདི་སྤང་དགོས་ཡ་ཡིན་ན། ཨ་ནི་སོ་སོ་ལ་དགོས་ཡ་དེ་ག་རེ་རེད་ལབ་ད། རེད་བ། ད་སོ་སོ་ལ་དགོས་ཡ་དེ་ག་རེ་རེད་ལབ་ཡོང་དུས། སྤྱིར་བཏང་ཨ་ལས་ངས་ལ་ཡ་ཁྱེད་རང་ཚོ་ཅིག་ང་ལ་ཅིག་ལྟོས་དང་། ང་ཚོ་ཞོགས་ཀས་ཡར་ལངས་དུས་ནས་དགོང་དག་བར་དུ་སྤྱིར་བཏང་ནས་ང་ལ་ཡ་སྡུག་བསྔལ་མ་བྱུང་ན་བསམ་པ་ཅིག་འདུག་བ། ཡང་ང་ལ་ཡ་བདེ་སྐྱིད་ཅིག་བྱུང་ན་བསམ་པ་ཅིག་འདུག་བ། བྱས་ཙང་བསམ་བློ་འདི་གཉིས་འདི་དང་འབྲེལ་ནས་བཅོམ་ལྡན་འདས་ཀྱིས་ཁྱོད་རང་སྡུག་བསྔལ་དགོས་ཀྱི་མི་འདུག་བསམ་པ་ཡོད་ན། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་དེ་ཡག་པོ་ཅིག་ཤེས་ནས་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་སྤངས་པའི་ཐོག་ནས་སྡུག་བསྔལ་མེད་པ་བཟོས། ཨ་ནི་ཁྱེད་རང་བསམ་པ་ལ་ང་སྡུག་བསྔལ་མེད་པ་བྱུང་ན་བསམ་པ་ནང་བཞིན་སྡུག་བསྔལ་མེད་པ་ཆགས་ཀྱི་རེད། དེ་རེད་ད། ད་ཁྱོད་རང་བསམ་བློ་ནང་ལོགས་ལ་ཡ་ང་ལ་ཡ་བདེ་སྐྱིད་ཅིག་འདུག་བསམ་ནས་ང་ལ་བདེ་བ་ཅིག་བྱུང་ན་བསམ་པ་ཅིག་འདུག་བ། དེ་འདྲའི་གི་བདེ་བ་བྱུང་ན་བསམ་པ་ནང་བཞིན་གྱི་བདེ་བ། བདེ་བ་དེ་ཡང་བདེ་བ་དངོས་གནས་ཟེར་དེ་བཤད་ཀྱི་ཡོད་ད། བདེ་བ་ཡང་དག་པ་ཅིག་ཁྱེད་རང་གི་ངོས་ནས་ཐོབ་འདོད་ཡོད་ན། འགོག་པ་མངོན་དུ་བྱ་གསུངས་པའི་ཁ་ཐུག་གི་འགོག་བདེན་དེ་ཐོབ་པ་བྱེད། འགོག་བདེན་དེ་ཐོབ་ཡ་ལ། ཐོབ་བྱེད་ཀྱི་ཐབས་ལམ་དེ་ལམ་གྱི་བདེན་པ་ཡིན་ཙང་ལམ་བསྒོམ་པར་བྱ་ཟེར་གྱི་ལམ་དེ་བསྒོམས། ལམ་བསྒོམ་པར་བྱ་ཟེར་གྱི་ལམ་དེ་བསྒོམས་ན། ཨ་ནི་འགོག་པ་མངོན་དུ་བྱ། མངོན་དུ་བྱ་ཟེར་དུས་ཐོབ་པར་བྱ་ལབ་རེད་བ། ཐོབ་པར་བྱ་ཟེར་ཡ་དེ་ཐོབ་ཐུབ་ཀྱི་རེད་གསུངས་ད། དེ་ཐོབ་སོང་ན་ཁྱེད་རང་གི་བསམ་བློ་ལ་ང་ལ་བདེ་སྐྱིད་བྱུང་ན་ཟེར་བདེ་སྐྱིད་དེ་ད་རག་རེད་གསུངས་ད། བྱས་ཙང་འདི་གནད་འགག་ཞེ་པོ་འདུག་བ། བཅོམ་ལྡན་འདས་ཀྱིས་འདི་གསུངས་བསྡད་དེ་ལམ་ལུགས་སྲོལ་རེད་མི་འདུག་བ། འགྲོ་བ་མི་རྣམས་ཀྱི་བསམ་བློ་ལ་ང་སྡུག་བསྔལ་མ་བྱུང་ན་བསམ་པའི་བསམ་བློ་གཅིག་དང་ང་ལ་བདེ་སྐྱིད་བྱུང་ན་བསམ་པའི་བསམ་བློ་གཉིས་ཅིག་ཡོད་ཙང་བསམ་བློ་གཉིས་དང་འབྲེལ་ནས་ཨ་ནི་ཏག་ཏག་ཅིག་གིས་སྡུག་བསྔལ་འགོག་སྟངས་དང་བདེ་སྐྱིད་སྒྲུབ་སྟངས་དེ་གསུངས་རེད། ཧ་ལས་པ་འདུག་བ། འོ་དེ་རེད། དེ་ཡིན་ཙང་ད་ཨང་ཀི་གསུམ་པ། ད་ལྟ་དེ། ག་རེ་ཟ། འདི་ནི་མ་རེད། འགོག་པ་མངོན་དུ་བྱ། འགོག་པ་ཟེར་གྱི་འདུག་བ། འགོག་པ་ཞེས་པའི་ཚིག་དེ། འ་འོག་ག་ན་རོ་འགོ་ག་འགོག། དེའི་མ་འོངས་པ་ལ་ད་འོག་ག་ག་འགག། འདས་པ་ལ་བ་འོག་ཀ་ག་བཀག། བྱས་ཙང་འགོག་པ། བཀག་པ་གཅིག་པ་རེད། བྱས་ཙང་འགོག་པ་ཟེར་ཡ་དེ་ག་རེ་འགོག་པ། གོང་དུ་བཤད་པའི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་ཉོན་མོངས་འགོག་པའི་འགོག་པ། སྡུག་བསྔལ་གྱི་རྒྱུ་ཉོན་མོངས་སྒྲིབ་པ། ཉོན་སྒྲིབ་སྒྲིབ་པ། ཨོ་དེ་འདྲའི་གི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་ཨ་ནི་འགོག་པ་བཀག་པ། དེ་འདྲའི་གི་ཡོན་ཏན་ཅིག་ལ་འགོག་པའི་ཡོན་ཏན་ལ། འགོག་བདེན་གྱི་ཡོན་ཏན་ཟེར་ཡ་དེ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་བཀག་པའི་ཡོན་ཏན་ལ་འགོག་པའི་ཡོན་ཏན། དེ་འདྲ་གི་ཡོན་ཏན་དེ་ཁྱེད་རང་གིས་ཐོབ་དགོས་པ་ཡིན་ཙང་མངོན་དུ་བྱ། མངོན་དུ་བྱ་ཞེས་པ་དེ་ཐོབ་པར་བྱ་ད། རེད་སོང་བ། འགོག་པ་མངོན་དུ་བྱ་ཟེར་བ་རེད་སོང་བ། འགོག་པ། སྡུག་བསྔལ་འགོག་པའི་ཡོན་ཏན་དེ་ཐོབ་པར་བྱ་ད། མདོར་བསྡུས་ན་འདི་བྱས། ད་འདི་གཞུག་གུ་དེ་ལ། སྡུག་བསྔལ་འགོག་པའི་ཡོན་ཏན་དེ་ཐོབ་པར་བྱ་གསུང་ཡ་འདི་ད་དངོས་གནས་རེད། ཐོབ་དགོས་ཀྱི་འདུག། ཡིན་ན་ཡང་ཐོབ་ཡག་གི་ཐབས་ལམ་དེ་ག་རེ་ཡིན་ན། ཐབས་ལམ་དེ་ག་རེ་བྱེད་དགོས་རེད་པས་ཟེར་ཡོང་དུས། ལམ་བསྒོམ་པར་བྱ་ཟེར། ད་ཨང་ཀི་བཞི་པ་དེ་ལ་ལམ་བསྒོམ་པར་བྱ་གསུངས་ད། བྱས་ཙང་ལམ་ཞེས་པ་དེ་ཐབས་ལམ། ག་རེ་ཐབས་ལམ་ཟེར་དུས། གོང་དུ་བཤད་པའི་འགོག་བདེན། འགོག་བདེན་སྡུག་བསྔལ་བཀག་པའི་ཡོན་ཏན་དེ་ཐོབ་པར་བྱེད་པའི་ཐབས་ལམ་དེ་ལ་ལམ། དེ་འདྲའི་གི་ལམ་དེ་ཁྱེད་རང་གིས་སྒོམ་ཉམས་ལེན་བྱེད་ཟེར་ནས་ལམ་བསྒོམ་པར་བྱ་གསུངས་རེད། ལམ་ཐོས་པར་བྱ་གཅིག་པོ་གསུངས་མི་འདུག་བ། ལམ་བསམ་པར་བྱ་གཅིག་པོ་གསུངས་མི་འདུག་བ། ལམ་ལ་ཐོས་བསམ་སྔོན་དུ་འགྲོ་བའི་ཐོག་ནས་བསྒོམ་པར་བྱ། ད་སྒོམ་ཉམས་ལེན་བྱེད་དགོས་རེད་ཟེར། འོ་འདི་གསུངས་རེད། ལམ་བསྒོམ་པར་བྱ་ཟེར་བ་ད་དེ། ད་བྱས་ཙང་ཀ་འདི་ང་རང་ཚོ་བཅོམ་ལྡན་འདས་ཀྱིས་ང་རང་ཚོ་རྗེས་འབྲང་སློབ་མ་ནང་པ་ཚོ་ལ་ད་ག་ད་བཅོམ་ལྡན་འདས་ཀྱིས་སྤྱིར་འགྲོ་བ་སེམས་ཅན་བྱེ་བྲག་ཏུ་སྟོན་པའི་རྗེས་འཇུག་གི་སློབ་མ་ཚོ་ལ་སྟོན་པ་ལ་ཡིད་ཆེས་བྱེད་མཁན་ཚོ་ལ་བསླབ་བྱ་རྒྱག་ཡ་ཡོད་ན་མེད་ན་དེ་རེད་ད། ང་ཚོ་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཟེར་ནས་ད་གསུང་ཡ་དེ་གཙོ་བོ་དེ་རེད་ད་བསླབ་བྱ། ད་བསླབ་བྱ་གཙོ་བོ་དེ་འདི་རེད་དེ་ང་ཚོ་འདི་ལ་དོ་སྣང་སྐོར་སྤྲད་དགོས་མ་རེད། བཅོམ་ལྡན་འདས་ཀྱིས་ཝཱ་ར་ཎ་སི་ལ་བདེན་བཞི་གསུངས་རེད། ཡ་ཡ་གསུངས་རེད་གསུངས་རེད་ཟེར་ད། ག་འདྲས་གསུངས་རེད། སུ་ལ་གསུངས་རེད། ག་རེ་བྱས་ནས་གསུངས་རེད། དོ་སྣང་ཁོ་རང་ཡོད་མ་རེད། རེད་སོང་། དཔེ་མ་སྲིད་ཐབས་སྐྱོ་པོ་རེད་འདུག་བ་ང་རང་ཚོ། བྱས་ཙང་འདི་ཡིན་དུས་བཅོམ་ལྡན་འདས་ལ་ཡང་ལག་པ་ཐལ་མོ་སྦྱར་ནས་དད་པ་ཞེ་པོ་བྱས་པ་ཡག་པོ་རེད། བཅོམ་ལྡན་འདས་ལ་ཡང་གསོལ་བ་ག་རེ་བཏབ་དགོས་རེད། ང་ཚོ་བདེ་བ་དང་ལྡན་པར་ཤོག། སྡུག་བསྔལ་དང་བྲལ་བར་ཤོག། སངས་རྒྱས་པར་ཤོག་ལབ་རེད། ཨ་ནི་བཅོམ་ལྡན་འདས་ཀྱིས་ཡ་ཁྱོད་རང་ང་ལ་ག་དུས་ནས་གསོལ་བ་འདི་བཏབ་ཀྱི་འདུག། ད་ཁྱོད་རང་སྡུག་བསྔལ་མེད་པར་ཤོག། བདེ་བ་ཐོབ་པར་ཤོག། སངས་རྒྱས་པར་ཤོག་ལབ་ན། དེ་འདྲའི་གི་སྡུག་བསྔལ་མེད་པ་དང་བདེ་བ་ཐོབ་པ་དང་སངས་རྒྱས་ཀྱི་ཐབས་ལམ་ངས་བཤད་ཡོད། འདི་ཁྱོད་རང་ཐོས་བསམ་སྒོམ་གསུམ་བྱེད་ཤོག་ཟེར་ནས་གསུངས་པ་འདི་ཁྱོད་བྱེད་ཀྱི་མི་འདུག་ཨ་གསུངས་ན་ག་རེ་བྱེད་ག། ཡང་གསོལ་བ་བཏབ། ཡང་གསོལ་བ་བཏབ་དུས་ཙམ་པ་ཡང་འདི་བྱེད་དགོས་རེད་གསུང་གི་རེད་བ། ཡང་ང་ཚོས་བྱེད་ཀྱི་མ་རེད། བྱས་ཙང་དཔེ་ཁྱད་མཚར་ཡོད་རེད། ད་ང་ཚོ་མཚམས་མཚམས་བཅོམ་ལྡན་འདས་ལ་གསོལ་བ་བཏབ་དུས་བཅོམ་ལྡན་འདས་བཞད་མོ་ཤོར་གི་མེད་འགྲོ་དྲན། ད་འདི་ཚོ་ཨུ་ཚུགས་ཚ་ལ་ག་དུས་ཡིན་ན་ང་ལ་སྨོན་ལམ་བརྒྱབ་ནས་ ངས་ཁྱོད་རང་འདི་འདྲས་དགོས་ཀྱི་འདུག་ན་འདི་བྱེད་ལབ་རྒྱུ་དེ་ནི་ཁྱོན་ནས་བྱེད་ཀྱི་མི་འདུག་ཟེར་ད། ནད་པ་ཅིག་ཡོད་རེད་ཟེར་ད། སྨན་ཁྱོན་ནས་ཟ་གི་ཡོད་མ་རེད་ད། ཨེམ་ཆི་རྩ་ལ་ཕྱིན། ང་ན་ཚ་འདི་འདུག་ན་ཚ་འདི་མེད་པ་བཟོ་རོགས་བྱེད་བཟོ་རོགས་བྱེད་ལབ་རེད། ཨེམ་ཆི་རྒན་མོ་ཤོད་དེ་སྤྲད་རྒྱུ་སྨན་འདི་ནི་ཁྱོད་མ་ཟ། ད་ག་རེ་བྱེད་དགོས་རེད་ད། ན་ཚ་མེད་པ་བཟོ་རོགས་བྱེད་ཟེར་རེད། བཟོ་ཡ་ག་ཡ་ཡོད་མ་རེད་ད། འོ་འདི་བཟོ་རོགས་བྱེད་རེད། ཚན་རིག་གི་ཐོག་ནས་སྐད་ཆ་བཤད་པ་ཡིན་ན་ང་ཚོ་དངོས་ཡོད་གནས་ཚུལ་དང་མ་མཐུན་པའི་ལས་ཀ་མང་པོ་བྱེད་དགོས། དངོས་ཡོད་གནས་ཚུལ་ལ་གལ་ཏེ་དངོས་གནས་དྲང་གནས་ཁྱེད་རང་སྨོན་ལམ་འདི་རྒྱག་གི་ཡོད་ན། སྨོན་ལམ་འདི་བརྒྱབ་པ་དེ་བཅོམ་ལྡན་འདས་ཀྱིས་མཁྱེན་གྱི་ཡོད་རེད། བཅོམ་ལྡན་འདས་ཀྱིས་མཁྱེན་ནས་ཁྱོད་རང་སྨོན་ལམ་འདི་འགྲུབ་ཡག་གི་དོན་དག་ལ་འདི་བྱེད་ཤོག་ཟེར་ནས་ལམ་སྟོན་ཅིག་གནང་ཡོད་རེད། འདི་ང་ཚོས་བྱེད་དགོས་ཀྱི་ཡོད་རེད་ད། ལམ་སྟོན་གནང་ཡག་ལ་དོ་སྣང་ཁོ་རང་མེད། ཡང་སྨོན་ལམ་རྒྱབ། ཡང་གཅིག་བྱུང་ན་ཡང་སྨོན་ལམ་རྒྱབ། ཡང་སྨོན་ལམ་ཁོ་རང་རྒྱབ་ནས། འོ་ད་འདི་རྩ་བ་ཉིད་འགྲིག་གི་ཡོད་མ་རེད་ད། སྨོན་ལམ་རྒྱག་དགོས་རེད། ཡིན་ནའི་སྨོན་ལམ་རྒྱབ་པ་ནང་བཞིན་ལམ་སྟོན་གནང་བ་དེ་ང་ཚོས་བྱེད་དགོས་རེད་བ། བྱས་ཙང་འདི་ཡིན་དུས་དེ་རྟགས་ཡག་པོ་སྐྱོན་ཨ། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཟེར། ད་དེ་ལས་ལྷག་ག་ཅིག་བཅོམ་ལྡན་འདས་ཀྱིས་བསླབ་བྱ་སྐྱོན་ཡ་ཡོད་མ་རེད་ད། ད་ཡང་ང་ཚོ་འདི་འདྲས་དྲན་ཡོང་། ཨ་ཡ་བཅོམ་ལྡན་འདས་ཟེར་ད་ཞིབ་པོ་རེད་ད། དཔེ་ནུས་པ་ཞིབ་པོ་རེད་ད། དེ་ཡིན་ཙང་ད་ང་ཚོ་དཔེ་སོ་སོ་གིས་ད་དཀའ་ལས་ཞེ་པོ་རྒྱག་མ་ཐུབ་ན་ཆོས་རེ་བྱེད་པ་ད་ག་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཉི་མ་གཅིག་ད་འདི་འདྲས་བྱས་ནས་སངས་རྒྱས་ཀྱི་སར་འཁྲིད་ཀྱི་རེད་དྲན་སྲིད་ཀྱི་ཡོད་འགྲོ། རེད་བ། རེ་བ་ཁོ་རང་མ་རྒྱབ། མཁྱེན་སོང་བས། རེ་བ་ཁོ་རང་མ་རྒྱག་ཨ། ག་རེ་བྱས་ནས་ལབ་པ་ཡིན་པ་ཡིན་ན། དེ་འདྲའི་ཁྲིད་ཡ་ཡོད་ན་ད་བཅོམ་ལྡན་འདས་ཀྱིས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་སངས་རྒྱས་མ་ཐག་རྣམ་མཁྱེན་གྱིས་སེམས་ཅན་ཐམས་ཅད་ལ་ཡ་དུས་གཅིག་ཏུ་གཟིགས་ཀྱི་ཡོད་རེད། སེམས་ཅན་སྡུག་བསྔལ་གྱིས་མནར་བ་དུས་གཅིག་ཏུ་གཟིགས་ཀྱི་ཡོད་རེད། མིག་ཆུ་འཕྲོ་ལས་དུས་གཅིག་ཏུ་མིག་ཆུ་བཏང་གི་ཡོད་རེད། དེ་དུས་ཁོ་རང་ནས་བཀྱག་ཚར་རེད་ཡ། མ་བཀྱག་པ་ད་ལྟ་བར་དུ་ག་རེ་བྱས་ལྷག་རེད་ང་ཚོ། ཅི་ད་བཀྱག་ཡ་ཡོད་ཁོ་རང་མ་རེད། ད་བཅོམ་ལྡན་འདས་འདི་སྒང་ལ་ཡ་God Creator འདྲ་པོ་ཅིག་ཡིན་པའི་དབང་དུ་བཏང་ན། ཨ་ནི་གཞི་ནས་ཡང་རེ་བ་ཅིག་ཡོད་རེད་བ། བཅོམ་ལྡན་འདས་ཁོ་རང་གསུངས་རེད། ང་ནི་God མིན། Creator མིན་གསུངས་ད། ད་ག་རེ་བྱེད་དགོས་རེད། ངས་ནི་ཁྱེད་ལ་ཐར་པ་རབ་སྟོན་གྱི། ཐར་པ་རང་ལ་རག་ལས་ཤེས་པར་གྱིས་ཟེར་ད། ངས་ཁྱེད་རང་ལ་བརྩེ་བ་ཡོད། སྡུག་བསྔལ་ལས་བྲལ་ཡག་གི་ཐབས་ལམ་ངས་ཤེས་ཀྱི་ཡོད། དེ་ངས་ཁྱེད་རང་ཚོ་ལ་བཤད་ཡོད། བདེ་བ་སྒྲུབ་ཡག་གི་ཐབས་ལམ་ངས་ཤེས་ཀྱི་ཡོད། དེ་ངས་ཁྱེད་རང་ཚོ་ལ་བསྟན་ཡོད། ད་ཁྱེད་རང་ཚོ་རང་གི་འབད་བརྩོན་བསྟེན་ནས་ཤུགས་རྒྱག་དགོས་རེད་ད། འོ་ད་དེ་གསུངས་རེད། རེད་བ། སྡིག་པའི་དྲི་མ། མཐུ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་གསུངས་རེད་ད། ང་བཅོམ་ལྡན་འདས་ལ་ཡ། ཁྱེད་རང་ཚོ་ལ་སྙིང་རྗེ་ཡོད། ཁྱེད་རང་ཚོ་པའི་སྡུག་བསྔལ་དེ་འདྲས་མནར་བསྡད་ཡ་དེ་སྡིག་པའི་ལས་ཀྱིས་བྱུང་བཞག་སྡིག་པའི་ལས་དེ་ཨ་ནི་པའི་ང་པའི་སྙིང་རྗེ་ཡོད་ཙང་ངས་སེམས་ཅན་ཐམས་ཅད་ཀྱི་སྡིག་པ་དེ་ཚོ་གད་ཕྱགས་པ་ནང་བཞིན་ཕྱགས་ཀྱི་ཟེར་ཕྱགས་ཡ་ཡོད་པ་དང་ཆུས་འཁྲུད་པ་ནང་བཞིན་འཁྲུད་ཡ་ཡོད་པ་ཡིན་ན་ངས་འཁྲུ་གི་རེད། འཁྲུ་ཡ་ཡོད་མ་རེད་ཟེར། སྡིག་པའི་དྲི་མ་ཆུ་ཡིས། མཐུ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ། འགྲོ་བ་རྣམས་ཀྱི་སྡུག་བསྔལ་ངས་མཐོང་གི་འདུག་ཡིན་ནའི་སྡུག་བསྔལ་དེ་ང་རང་གི་བརྩེ་བ་ཡོད་ཟེར་ནས་ལག་པ་བརྐྱངས་ནས་སྡུག་བསྔལ་སེལ་ཡ་མི་འདུག་ད། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ང་འགྲོ་བ་སེམས་ཅན་ལ་བརྩེ་བ་ཞེ་པོ་ཡོད། ཅིག་བྱམས་པ་ཡོད། བྱམས་པ་ཡོད་ཙང་བདེ་བ་དང་ལྡན་པའི་བསམ་བློ་དེ་ཡོད། བྱས་ཙང་ཉིད་ཀྱི་ཡོན་ཏན་འདི་ང་ལ་ཡོད་ཙང་ང་བདེ་སྐྱིད་ཞེ་པོ་འདུག་དེ་འདྲའི་ཡོན་ཏན་འདི་ཁོང་ཚོ་ལ་སྤྲད་འདོད་འདུག་ཡིན་ན་ཡང་སྙིང་ནས་འདུག་སྟོན་ནས་སྤྲད་ཡ་མི་འདུག་ད་གསུངས་རེད་ད། རེད་བ། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ད་ག་རེ་བྱེད་དགོས་རེད་ལབ་ན། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། ད་ངས་པའི་བླང་དོར་གྱི་ལམ་སྟོན་གྱི་ཆོས་ཟབ་མོ་འདི་བསྟན། ཕ་རོལ་པོ་གིས་དེ་ལ་ཡང་སློབ་སྦྱོང་བྱས་ནས་ཐོས་པ་བྱས་བསམ་པ་བྱས་སྒོམ་བརྒྱབ། དེ་འདྲའི་གཅིག་གིས་བྱས་ནས་བྱུང་ན་ཨ་ནི་གཞི་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་བྱམས་སྙིང་རྗེ་བྱས་པའི་དམིགས་ཡུལ། འོ་འགྲོ་བ་སེམས་ཅན་ཁོ་རང་ཚོ་ཡང་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ནང་བཞིན་གྱི་བདེ་བ་སྒྲུབ་ཡག་དང་སྡུག་བསྔལ་སེལ་ཡག་གི་དམིགས་ཡུལ་གཞི་ནས་འགྲུབ་ཀྱི་རེད་ལབ་ད། ང་མི་གཅིག་པོ་གཅིག་ལ་ག་ཡེ་བྱས་མི་འདུག་གསུངས་ད། གཉིས་ཀ་མཉམ་རུབ་བྱས་ནས། འོ་སྟོན་པ་དང་རྗེས་འཇུག་གཉིས་ཀ་མཉམ་རུབ་བྱས། བླ་མ་དང་སློབ་མ་གཉིས་ཀ་མཉམ་རུབ་བྱས་ནས་དཀའ་ལས་རྒྱག་ནས་འགྲོ་ན་ཡོང་ཡག་འདུག་ད། འོ་དེར་གསུངས་ད་སྐྱབས་སུ་མཆི། དངོས་གནས་ཡིན། ད་ང་ཚོ་དེ་འདྲའི་འདྲ་པོ་དེ་འདྲའི་བའི་བཅོམ་ལྡན་འདས་ཀྱིས་གསལ་པོ་ཅིག་གསུངས་ཡོད་རེད། ང་ཚོས་འདི་ལ་དོ་སྣང་ཡོད་མ་རེད། ད་དུང་བཅོམ་ལྡན་འདས་ཀྱིས་སྲས་ལ་གཅིག་སྟེ། རང་ཉིད་རང་གི་མགོན་ཡིན་ཞིང་། རང་གི་སྐྱབས་ནི་རང་ཉིད་ཡིན། དེས་ན་ཚོང་པས་རྟ་བཟང་བཞིན། རང་གིས་རང་ཉིད་འདུལ་བར་བྱ། གསུངས་རེད་ད། དངོས་གནས་དྲང་གནས་ཧ་ལས་པ་རེད་བ་ད་དེ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ། བཅོམ་ལྡན་འདས་ཀྱིས་ཐུགས་བརྩེ་བ་ཆེན་པོའི་ཐོག་ནས་ཐབས་ལམ་ཆ་ཚང་གསུང་ཡས་འདི་འགན་དེ་བཅོམ་ལྡན་འདས་ལ་ཡོད་རེད། འདི་བཅོམ་ལྡན་འདས་ཀྱིས་གནང་ཚར་རེད། ད་ང་རང་ཚོའི་ངོས་ནས་དེ་འདྲའི་གི་བཅོམ་ལྡན་འདས་ཀྱི་ཆོས་དེ་ལ་སོ་སོ་རང་གི་ངོས་ནས་ཐོས་བསམ་སྒོམ་གསུམ་བྱས། ལྷག་པར་དུ་ཡང་ཉམས་ལེན་བྱས་ནས་རང་གི་ལུས་ངག་ཡིད་གསུམ་དེ་སོ་སོ་གིས་བཟོ་ལྟ་བཟོས། རང་སྡུག་བསྔལ་མི་འདོད་པ་ནང་བཞིན་རང་གི་སྡུག་བསྔལ་ལས་སྐྱབས་ཡག་དེ་སོ་སོས་འབད་བརྩོན་བསྟེན། རེད་བ། སྐྱབས་སྟངས་ཤེས་ཀྱི་མི་འདུག་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་གསུང་བལྟས། སྐྱབས་སྟངས་དེ་རང་གིས་ཤེས་སོང་ན་བེད་སྤྱོད་དེ་རང་གིས་བཏང་ནས་ཨ་ནི་རང་གིས་འདི་བྱེད་དགོས་རེད། འོ་ད་འདི་ཞེ་པོ་ཅིག་རེད་འདུག་ད། དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོ་གི་ཅིག་གི་ག་རེ་ཟ། བཅོམ་ལྡན་འདས་ཀྱིས་གསུངས་པའི་བསླབ་བྱ་འདི་གས་དེ་ཐུགས་ལ་ཡག་པོ་ངེས། བྱུང་ན་འདི་ཁྱེད་རང་ཚོ་བློ་འཛིན་གནང་། རེད་བ། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱེད། ལམ་བསྒོམ་པར་བྱ། འོ་བཅོམ་ལྡན་འདས་ཀྱིས་ལམ་སྒོམ་གསུངས་འདུག་ད། བཅོམ་ལྡན་འདས་ཀྱིས་ང་ཡར་སངས་རྒྱས་ཀྱི་ས་ལ་སླེབས་རེད་པས་ཁྲིད་ཆོག་ཆོག་མི་འདུག་ང་རང་ལ་འགན་སྤྲད་ཤག་ལམ་ང་རང་སྒོམ་དགོས་འདུག་ད་ཟེར་ནས་འདི་དྲན་དགོས་རེད། ལམ་བསྒོམ་པར་བྱ་ག་ཚོད་ལབ་ན་ང་ཚོ་སྒོམ་རོགས་མ་བྱེད་པ་བྱས། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། འོ་ཡ། ད་དེ་འདྲ་རེད། སྤྱི་བཏང་ནས་དྲང་པོ་ཞུས་པ་ཡིན་ན། ང་རང་ཚོ་སྐད་ཆ་ཟེར་མཁན་དེ་དྲང་པོ་དྲང་བཞག་བཤད་དགོས་རེད་བ། ད་འཇིག་རྟེན་འདི་ནང་ལ་སངས་རྒྱས་གྲངས་མེད་པ་བྱོན་ཚར་རེད། བདག་ཅག་གི་སྟོན་པ་ཡང་ཕེབས་ཚར་རེད། བླ་མ་དཔེ་བསམ་གྱིས་མི་ཁྱབ་པ་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་ནང་ཕེབས་ཚར་རེད། དེ་འདྲའི་གི་བླ་མ་དཔེ་ཐུགས་བརྩེ་བ་ཆེན་པོ་མཁྱེན་བརྩེ་བདག་ཉིད་མང་པོ་ཕེབས་ཚར་ཏེ་ང་ཚོ་འདུལ་ཐུབ་མི་འདུག་གང་ཡིན་ན། སྐད་ཆ་དྲང་པོ་བཤད་དང་། སོ་སོ་སོ་དྲི་བ་བཏང་དང་། སྔར་གྱི་དེ་ཚོ་མི་མང་པོ་ཅིག་ནི་སངས་རྒྱས་དཔག་ཏུ་མེད་པའི་གི་ཡ་ག་ཟེར་རེད། ཐུགས་རྗེ་བྱིན་རླབས་ལ་བརྟེན་ནས་ཁོ་རང་ཚོ་ཉམས་ལེན་བྱས་ནས་སངས་རྒྱས་རེད་བ། ཨ་ནི་འགའ་ཤས་པས་དགྲ་བཅོམ་པའི་གོ་འཕང་ཐོབ་རེད། དེ་འདྲ་བྱས་རེད། བདག་ཅག་གི་སྟོན་པའི་རྣམ་ཐར་ནང་ལ་ཡང་ཧིན་དུ་དེ་འདྲས་འཁོར་ལྔ་སྡེ་བཟང་པོ་ཚང་མ་ཧིན་དུ་རེད། ཧིན་དུ་དེ་ཚོ་གྲས་དེ་བས་བཅོམ་ལྡན་འདས་ཀྱིས་ཆོས་གསུངས་ནས་ནང་པ་ལ་བསྒྱུར་ནས་དཔེ་དགྲ་བཅོམ་པའི་གོ་འཕང་ཐོབ་པ་རེད་བ། ད་དེ་ནས་མར་བྱས་ནས་ནཱ་ལེནྡྲ་གི་པཎ་ཆེན་ག་ཚོད་ཡོད་རེད། དེ་ནས་གྲུབ་ཐོབ་80། བོད་ནང་ལ་ཡིན་ན་ཡང་རྙིང་མ་བཀའ་བརྒྱུད་ས་སྐྱ་ནང་ལ་གྲུབ་ཐོབ་ག་ཚོད་བྱུང་། ད་ཁོང་ཚོ་ད་ཡར་ཅིག་རྟོགས་པ་སྐྱེས་འགྲོ་རེད་བ། ད་ང་ཚོ་རྒྱལ་བ་རིན་པོ་ཆེ་སྤྱན་རས་གཟིགས་ཀྱིས་ང་ཚོ་ལ་བརྩེ་བ་ཆེ་ཐག་ཆོད་ནས་རྒྱལ་དབང་སྐུ་ཕྲེང་14་བར་དུ་སྤྲུལ་བཞག་རེད། 14་བར་དུ་སྤྲུལ་རེད། ད་ང་ཚོ་14་པའི་སློབ་མ་ཡིན་པའི་སྐབས་སུ་འདུལ་ཐུབ་ཀྱི་ཡོད་མ་རེད་ད་ད་ལྟ། ད་ག་རེ་རྒྱལ་བ་རིན་པོ་ཆེ་ནོར་འཁྲུལ་རེད། ང་ཚོ་ནོར་འཁྲུལ་ད་འདི་དགོད་ཚོགས་དགོས་རེད་བ་ད། བྱས་ཙང་འདི་ཟེར་དུས་ང་ཚོ་ཕྱོགས་གཅིག་བལྟས་ན་དཔེ་གྱོང་པོ། འདུལ་ཁག་པོ། རྗེ་རིན་པོ་ཆེ་གིས་ཆོས་ཞེ་པོ་ཅིག་གསུངས་རེད་ཟེར་གྱི་ཡོད་རེད་ད། དེ་ནས་དཔེ་ཁོ་རང་སློབ་མ་བསམ་གྱིས་མི་ཁྱབ་པ་མང་པོ་བྱུང་ནས་མཁས་གྲུབ་རིན་པོ་ཆེ་ཟེར་མཁན་བྱུང་རེད། མཁས་གྲུབ་རིན་པོ་ཆེ་འདི་གིས་དཔེ་རྗེ་རིན་པོ་ཆེ་གིས་བཀའ་སློབ་གནང་སོང་། ཁྱོད་རང་གནས་སྐབས་འོད་དཔག་མེད་ག་ས། འདི། རྗེ་རིན་པོ་ཆེ་མྱ་ངན་ལས་འདས་ནས་ཡར་ཕེབས་པ་རེད་བ། ག་རེ་ཟ་དེ། དགའ་ལྡན་གྱི་ཞིང་ལ་ཕེབས་པ་རེད། རྗེ་བཙུན་བྱམས་པ་མགོན་པོ་བཞུགས་ས། ཨ་ནི་མ་ཕེབས་གོང་ལ་མཁས་གྲུབ་རིན་པོ་ཆེ་ལ་ཡ་ཁྱོད་རང་ཏོག་ཙམ་ཕར་བསྡད་ཤོག་བསྟན་པ་དང་འགྲོ་བ་ལ་བྱ་བ་ཅིག་ཆོས་ཀྱི་འཁོར་ལོ་བསྐོར་ནས་སྡོད་གསུངས་རེད། དེ་ནི་མཁས་གྲུབ་རིན་པོ་ཆེ་སེམས་ཤུགས་བསྐྱེད་ནས་ཆོས་ཞེ་པོ་ཅིག་གསུངས་འདུག་བ། ཆོས་གསུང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 ས་ག་ཚོད་གསུངས་ན་ཡང་འདུལ་ཁག་པོ་ཞེ་པོ་ཅིག་ནས་ཨ་ཅག་འུ་ཐུག་ནས་དེ་ནི་རྗེ་རིན་པོ་ཆེ་ལ་མཎྜལ་ཕུལ་ནས། ད་ང་ཡང་དགའ་ལྡན་ལ་མགྱོགས་པོ་བླ་མ་མཇལ་ག་ཡོང་ཆོག་པ་བྱས། ད་ངས་ཆོས་འདི་ག་འདྲ་བོ་བཤད་ཡིན། ཁྱེད་རང་གིས་གསུངས་པ་ནང་བཞིན་འདུལ་ཁག་པོ་འདུག་ད་སེམས་ཅན་འདི་གའི་འདུག་ངས་འདུལ་ཐུབ་ས་མ་རེད་གསུངས། ད་མིག་ཆུ་འཁྲུག་གི་ཁོ་རང་། བྱས་ཙང་དེ་འདྲའི་ང་ཚོ་འདུལ་ཁག་པོ་རེད་འདུག་ད་དེ་སེམས་དེ་གྱོང་ལ་གྱོང་ལ་གྱོང་ཚོད་ཁོ་རང་མི་འདུག་ཨ་པ་པ་པ། རྒྱ་མཚོའི་ནང་ལོགས་ལ་རྡོ་བླུགས་བཞག་ཡོད་པ། ད་རྡོ་དེ་གི་ཕྱི་ལོགས་དེ་བ་ཆུ་དེ་བྱུགས་བྱུགས་བྱས་རེད། ནང་ལོགས་སྐམ་ཐིང་དེ་ཀྲག་ཐག་ཆོད། རྒྱ་མཚོ་ཁོ་རང་བླུགས་བཞག་ན་ཡང་ཁོ་བའི་སྐམ་ཐིང་དེ། བླ་མ་སྤྱན་རས་གཟིགས་ཀྱི་མདོ་དང་སྔགས་ཀྱི་ཆོས་རྒྱ་མཚོ་འདྲ་བོ་ཞིག་ང་ཚོ་མགོ་ནས་མར་བླུགས་ཡོད་རེད་དེ། སྐམ་ཐིང་ཐིང་བསྡད་ཀྱི་ཉེན་ཁ་འདུག་བ། འོ་ད་ང་ཚོ་ཤུགས་སྐྱོན་དགོས་ཀྱི་འདུག་འོ་ད་དེ་ཡིན། ཐུགས་རྗེས་གཟིགས། ད་འདི་ཚིག་དེ་ཡིན་ད། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ། བྱས་ད་འདི་ཞུ་གི་དེ། གསུམ་པ། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད། འགོག་པ་མངོན་དུ་བྱ་སྟེ་མངོན་དུ་བྱར་མེད། ལམ་བསྒོམ་པར་བྱ་སྟེ་བསྒོམ་པར་བྱར་མེད། ད་འདི་རང་ད་ཨ་ནི་ཅིག་ག་རེ་ཟེར་དགོས་རེད། བདེན་པ་གཉིས་དང་འབྲེལ་ནས་གསུང་གི་ཡོད་ཙང་། ཀུན་རྫོབ་བདེན་པའི་དབང་དུ་བཏང་ན་སྡུག་བསྔལ་ཤེས་པར་བྱ་དགོས་རེད། དོན་དམ་བདེན་པའི་དབང་དུ་བཏང་ན་སྡུག་བསྔལ་ཤེས་ཡ་ཡོད་མ་རེད་ཟེར། ད་འདི་ནང་བཞིན་ཀུན་འབྱུང་དང་འགོག་པ་དང་ལམ་ལ་སྦྱར་རྒྱུ་རེད། ད་འདི་ཨ་ལས་ཏོག་ཙམ་མཐོ་བ་ཡིན་ཙང་ཨ་ལས་བཞག་ད་འདི་ཞུ་གི་དེ་ཅེས་བྱ་བ་འབྲས་བུ་བཅས་པར་སྐྱེ་བ་ཞེས་ལན་གསུམ་གསུངས་སོ། ད་དེ་ནས་བཅོམ་ལྡན་འདས་ཀྱིས་བདེན་པ་བཞི་དེ་གསུངས་པ་རེད། ཡིན་ནའི་བཅོམ་ལྡན་འདས་ཀྱིས་བདེན་བཞི་གསུངས་པ་དེ་འགྲོ་བ་སེམས་ཅན་རྣམས་ཀྱིས་ཡག་པོ་བྱས་ནས་གོ་བརྡ་གསལ་པོ་འཕྲོད་ཡག་གི་ཆེད་དུ་ཐབས་མཁས་པའི་ཐོག་ནས་རྟེན་འབྲེལ་ཡན་ལག་12་ཟེར་མཁན་ཅིག་ཆོས་ཅིག་གསུངས་པ་རེད། རེད་བ། དེ་འདྲ་ཡིན་པ་ཡིན་ཙང་ད་དེའི་གཞུག་གུ་དེ་ལ་སངས་རྒྱས་ཀྱིས་རྟེན་འབྲེལ་གསུང་ཚུལ་ལ་རེད་བ། ཡིན་རྒྱུ་བདེན་བཞི་རྒྱས་པར་བྱས་ནས་གསུང་བ་དེ་དེ་རེད། རྟེན་འབྲེལ་གསུང་ཚུལ་ནི། སཱ་ལུ་ལྗང་པའི་མདོ་ལས། དགེ་སློང་དག་སུ་ཡིས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་ཡིས་ཆོས་མཐོང་ངོ་། སུ་ཡིས་ཆོས་མཐོང་བ་དེ་ཡིས་སངས་རྒྱས་མཐོང་ངོ་། ཞེས་དང་། འགའ་ཤས་འདི་འདྲའི་ལབ་ཀྱི་འདུག་བ། ཁྱེད་ཚོ་ང་ཚོ་སངས་རྒྱས་ལ་འདི་འདྲའི་དད་པ་ཡོད་གཉིས་ཡོད། སངས་རྒྱས་རྒྱུན་ནས་མཐོང་གི་མི་འདུག་མཇལ་གྱི་མི་འདུག་ཨ་ཡོད་ཟེར་ད་དོགས་པ་ཟ་གི་འདུག་བ། བྱས་ཙང་སངས་རྒྱས་མཐོང་བ་དེ་ཡང་མཐོང་ཡག་གི་ཆ་རྐྱེན་ཅིག་རང་ལ་ཚང་དགོས་རེད། ང་རང་ཚོ་འགྲོ་བ་མི་གཅིག་ཡིན་ན་ཕར་ཚུར་མཐོང་གི་རེད། ཁ་ཚོ་མཐོང་ཡག་གི་ཡུལ་འདི་རྩ་ཆེན་པོ་ཞེ་པོ་ག་ཡང་མེད་བ། ལྟ་མཁན་ཡང་ལས་ཉོན་གྱི་གཞན་དབང་ཅན་རེད། ལྟ་ས་དེ་ཡང་ལས་ཉོན་གྱི་གཞན་དབང་ཅན་རེད། ད་ལྟ་སངས་རྒྱས་བཅོམ་ལྡན་འདས་སུ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཉིད་བདག་ཉིད་བདག་ཅག་གི་སྟོན་པ་འདི་འདྲ་ཡིན་ན་འདི་མཇལ་ཆོག་ཆོག་ཅིག་ད་ཡོད་མ་རེད་ད། ད་འདི་མཇལ་བ་ལ་ག་རེ་དགོས་རེད་ཟེར་དུས་དེ་བཅོམ་ལྡན་འདས་ཀྱིས་འདི་གསུངས་འདུག་བ། སུ་ཡིས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་གིས་ཨ་ནི་ཆོས་མཐོང་ཟེར་ཏེ་བདེན་པ་བཞི་གི་ཆོས་མཐོང་གི་རེད། འགོག་བདེན་མཐོང་གི་རེད། འགོག་བདེན་དེ་མཐོང་ཐུབ་པ་བྱུང་ན་དེ་འདྲའི་གི་མི་དེ་གིས་ག་ལེ་ག་ལེ་སུ་ཡིས་ཆོས་མཐོང་བ་དེ་ཡིས་ཨ་ནི་གཞི་ནས་སངས་རྒྱས་མཐོང་ཐུབ་ཀྱི་རེད་ཟེར་ཏེ་གསུངས་འདུག་བ། ལས་སླ་པོ་ཅིག་མི་འདུག་བ། ད་དེ་ཡང་སངས་རྒྱས་དེ་ཡང་ཀུན་རྫོབ་བདེན་པའི་དབང་དུ་བྱས་པའི་སངས་རྒྱས། དོན་དམ་བདེན་པའི་དབང་དུ་བཏང་པའི་སངས་རྒྱས། ངེས་དོན་གྱི་སངས་རྒྱས་མཐོང་ཡ་དེ་ཆོས་མཐོང་བ་ལ་བརྟེན་ནས་ཡོང་དགོས་རེད། འགོག་བདེན་མཐོང་བ་ལ་བརྟེན་ནས། སྟོང་ཉིད་མཐོང་བ་ལ་བརྟེན་ནས་ཡོང་དགོས་རེད་བ། འོ་ད་དེ་རེད། རྟེན་ཅིང་འབྲེལ་བར་འབྱུང་བ་གང་ཞེ་ན། རྟེན་ཅིང་འབྲེལ་བར་འབྱུང་བ་ཞེས་བྱ་བ་ནི་འདི་ལྟ་སྟེ། ད་འདི་ཡོད་པས་འདི་འབྱུང་ལ། འདི་སྐྱེས་པའི་ཕྱིར་འདི་སྐྱེ་བ་སྟེ། གང་འདི་མ་རིག་པའི་རྐྱེན་གྱིས་འདུ་བྱེད་རྣམས། འདུ་བྱེད་ཀྱི་རྐྱེན་གྱིས་རྣམ་པར་ཤེས་པ། རྣམ་པར་ཤེས་པའི་རྐྱེན་གྱིས་མིང་དང་གཟུགས། མིང་དང་གཟུགས་ཀྱི་རྐྱེན་གྱིས་སྐྱེ་མཆེད་དྲུག་སྐྱེ་མཆེད་དྲུག་གི་རྐྱེན་གྱིས་རེག་པ། རེག་པའི་རྐྱེན་གྱིས་ཚོར་བ། ཚོར་བའི་རྐྱེན་གྱིས་སྲེད་པ། སྲེད་པའི་རྐྱེན་གྱིས་ལེན་པ། ལེན་པའི་རྐྱེན་གྱིས་སྲིད་པ། སྲིད་པའི་རྐྱེན་གྱིས་སྐྱེ་བ། སྐྱེ་བའི་རྐྱེན་གྱིས་རྒ་ཤི་དང་། རྒ་ཤི། རྒ་ཤི། ཨ་ལས་འདི་བར་དུ་བཞག་ད། ད་འདི་ནང་ལ་གྲངས་ཀ་12་ཀྱི་འདུ་བའི་རྟགས་ཨ། དང་པོ་དེ་ཨང་ཀི་གཉིས་པ་བྲིས་ས་ནས་མར་ལྟ་ཤོག་ཨ། གང་འདི་མ་རིག་པའི་རྐྱེན་གྱིས་ཟེར་དུས་མ་རིག་པ་དེ་ལ་ཨང་ཀི་གཅིག་བྲིས། དེའི་རྐྱེན་གྱིས་འདུ་བྱེད་བྱུང་ཟེར། ད་དེ་ནས་འདུ་བྱེད་ཀྱི་རྐྱེན་གྱིས་ཟེར་གྱི་འདུ་བྱེད་དེ་ལ་ཨང་ཀི་གཉིས་བྲིས། འདུ་བྱེད་ཀྱི་རྐྱེན་གྱིས་ཨ་ནི་རྣམ་པར་ཤེས་པ་བྱས། ད་རྣམ་པར་ཤེས་པ་ཟེར་དེ་ལ་གསུམ་པ་བྲིས། རྣམ་པར་ཤེས་པའི་རྐྱེན་གྱིས་མིང་དང་གཟུགས་བྱས། མིང་དང་གཟུགས་ཀྱི་རྐྱེན་གྱིས་ཟེར་དུས་ཨང་ཀི་བཞི་པ་བྲིས། མིང་གཟུགས་ཟེར་དེ་བཞི་པ་བྱས། དེའི་རྐྱེན་གྱིས་སྐྱེ་མཆེད་དྲུག་སྐྱེ་མཆེད་དྲུག་གི་རྐྱེན་གྱིས་ཟེར་དུས་སྐྱེ་མཆེད་དྲུག་དེའི་བར་ལ་ཨང་ཀི་ལྔ་པ་ཅིག་བྲིས། སྐྱེ་མཆེད་དྲུག་གི་རྐྱེན་གྱིས་རེག་པ་བྱུང་། རེག་པའི་རྐྱེན་གྱིས་ཚོར་བ་ཟེར། རེག་པའི་རྐྱེན་ཟེར། རེག་པ་ཟེར་དེ་ལ་ཨང་ཀི་དྲུག་པ་བྲིས། དེའི་རྐྱེན་གྱིས་ཚོར་བ། ཚོར་བ་ཟེར་ལ་ཨང་ཀི་བདུན་པ་བྲིས། ཚོར་བའི་རྐྱེན་གྱིས་སྲེད་པ། སྲེད་པའི་རྐྱེན་གྱིས་ཟེར་གྱི་སྲེད་པ་དེ་ལ་ཨང་ཀི་བདུན་པ་རེད་སོང་བ། སྲེད་པའི་རྐྱེན་གྱིས་ལེན་པ། ལེན་པའི་རྐྱེན་གྱིས་ཟེར་དུས་བརྒྱད་པ་དེ་མ་རེད། ལེན་པ་ཟེར་དེ་དགུ་པ་རེད། ལེན་པའི་རྐྱེན་གྱིས་སྲིད་པ་ཟེར་10་པ་སྲིད་པ་བྱུང་། སྲིད་པའི་རྐྱེན་གྱིས་ཟེར་དུས་ཙམ་པ་10་པ་སྲིད་པ་དེ་གི་རྐྱེན་གྱིས་སྐྱེ་བ་ཟེར་ནས། སྐྱེ་བའི་རྐྱེན་གྱིས་ཟེར་དུས་སྐྱེ་བ་དེ་11་པ་རེད། དེ་ཡི་རྐྱེན་གྱིས་རྒ་ཤི་ཟེར་དུས་ཙམ་པ་ཨ་ནི་12་པ་བྲིས་འདུག་བྱས་ནས། རྟེན་འབྲེལ་ཡན་ལག་12་ཟེར་ནས། ཨ་ལས་སྔོན་ལ་དོན་དག་ཡག་པོ་མ་ཤེས་ན་ཡང་གྲངས་ཀ་འདི་ཨ་ལས་ངོ་ཤེས་པ་བྱེད་ཨ། ཡ་གཅིག་གསུངས་དང་། དང་པོ་མ་རིག་པ། གཉིས་པ་འདུ་བྱེད་ཀྱི་ལས། གསུམ་པ་རྣམ་ཤེས། བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད། དྲུག་པ་རེག་པ། བདུན་པ་ཚོར་བ། བརྒྱད་པ་སྲེད་པ། དགུ་པ་ལེན་པ། བཅུ་པ་སྲིད་པ། 11པ་སྐྱེ་བ། 12པ་རྒ་ཤི། འོ་ད་དེ་བྱས་ནས་12རེད། ད་གྲངས་ཀ་བྲིས་ཚར་ཡིན་པ་ཡིག་ཐོག་ནས། ད་ང་རང་ཚོ་དོན་དག་ཤེས་ཡས་ཀྱི་དོན་དག་ལ་པར་གྱི་ཐོག་ནས་འགྲེལ་བཤད་རྒྱབ། ད་ཁྱེད་རང་ཚོ་དེ་པར་ཅིག་ཕྱག་ལ་འདུག་བ། དེ་གཟིགས་ཤོག་ཨ། སྲིད་པ་འཁོར་ལོའི་གི་པར་དེ་ཅིག་གཟིགས་གནང་ཨ། འོ་ཡ། ད་ངས་སྔོན་ལ་ཁྱེད་རང་ཚོ་ལ། དེ་ནས་སྲིད་པ་འཁོར་ལོ་གི་སྒང་ནས་འགྲེལ་བཤད་མདོར་བསྡུས་ཅིག་ཞུ་གི་ཡིན་ད། རི་མོ་རང་གཟིགས་ཤོག་ཨ། ད་ད་ལྟ་དེ་སྲིན་པོ་འཇིགས་སུ་རུང་བ་འདི་གི་གཡོན་ངོས་ཕྱོགས་དེ་ལ། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ཕྱག་འདུག་སེ་བརྐྱངས་ནས་བཞུགས་འདུག་བ། འོ་ད་དེ་བདག་ཅག་གི་སྟོན་པ་ཟེར་ཁོང་བྱས། ད་བདག་ཅག་གི་སྟོན་པས་ཀྱིས་ང་རང་ཚོ་འགྲོ་བ་སེམས་ཅན་ལ་ག་རེ་གསུངས་རེད་ལབ་ན། སྡུག་བསྔལ་སེལ་བ་དང་བདེ་སྐྱིད་སྒྲུབ་པ། དེ་འདྲའི་གི་སྡུག་བསྔལ་སེལ་ཡ་དང་བདེ་སྐྱིད་སྒྲུབ་པའི་ཐབས་ལམ་གྱི་ཆོས་དེ་གསུངས་པ་རེད། དེ་གསུང་དུས་ག་འདྲས་གསུངས་རེད་ཟེར་ན། བདེན་པ་བཞི་དང་། དེ་རྒྱས་པར་བྱེད་ཡོང་དུས་རྟེན་འབྲེལ་གྱི་ཐོག་ནས་གསུངས་པ་རེད། དེ་འདྲའི་གི་བདེན་པ་བཞི་དང་རྟེན་འབྲེལ་འདི་ཚོ་གྲས་དེ་ངོ་སྤྲོད་བྱེད་ཡག་གི་ཆེད་དུ། མཚོན་པར་བྱེད་པའི་ཆེད་དུ། ཨ་ནི་བཅོམ་ལྡན་འདས་ཀྱིས་རི་མོ་ཅིག་བྲིས་བཅུག་པ་རེད། དེ་རི་མོ་འདི་ད་ལྟ་ང་ཚོའི་ལག་པ་ལ་ཡོད་བསྡད་པའི་རི་མོ་དེ་རེད། སྲིད་པ་འཁོར་ལོ་ཆ་ལྔ་པ་ཟེར་དེ་རེད་ད། སྲིད་པ་འཁོར་ལོ་ཆ་ལྔ་པ། བྱས་ཙང་ད་སྲིད་པ་འཁོར་ལོ་ཆ་ལྔ་པའི་གི་རི་མོ་འདི་བྲིས། ད་རི་མོ་འདི་གི་སྲིད་པ་འཁོར་ལོ་ཆ་ལྔ་པ་ཟེར་གི་རི་མོ་ནང་ལ། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ་ཟེར་གི་སྡུག་བསྔལ་དང་ཀུན་འབྱུང་གཉིས་དེ། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་དེ། འདི་ནང་ལ་ཡང་དངོས་སུ་ཕ་གི་རི་མོ་གི་གསལ་པོ་སྟོན་བསྡད་པ་དེ་དེ་བྱས། དེའི་ཤུགས་ལ་ཡང་ག་རེ་བསྟན་གྱི་ཡོད་རེད་ལབ་ན། འགོག་པ་མངོན་དུ་བྱ་ཞེས་པའི་འགོག་བདེན་དང་། ལམ་བསྒོམ་པར་བྱ་ཞེས་པའི་ལམ་བསྒོམ་ཡ་དེ་ཤུགས་ལ་བསྟན་ཡོད་རེད། སྲིད་པ་འཁོར་ལོ་ཆ་ལྔ་པའི་རི་མོ་འདི་གི་ཤུགས་ལ་བསྟན་ཡོད་རེད། ཡིན་ན་ཡང་ཤུགས་ལ་བསྟན་པ་འདི་གསལ་པོ་ཆགས་ཡ་གི་དོན་དག་ལ་ཡང་ཟུར་དུ་རི་མོ་ཅིག་ཕར་བྲིས་ནས། བཅོམ་ལྡན་འདས་ད་ལྟ་དེ་སྲིན་པོ་འཇིགས་སུ་རུང་བའི་གི་གཡས་ངོས་ཕྱོགས་དེ་ལ་ཟླ་བ་ཅིག་འདུག་བ། ཟླ་བ་དེ་གི་འགྲམ་ལ་ཡང་ཡི་གེ་བྲིས་བཞག་པའི་ཚིགས་བཅད་ཅིག་འདུག་བ། བྱས་ཙང་ཟླ་བ་དེ་འགོག་བདེན་མཚོན་གྱི་ཡོད་རེད། འགོག་བདེན། ཟླ་བ་དེ་གི་འོག་ལ་ཡོད་པའི་ཡི་གེ་བྲིས་ཡ་ཞིག་འདུག་བ། དེ་ལམ་བདེན་མཚོན་གྱི་ཡོད་རེད། རི་མོ་དེ་ལ་ཤོ་ལོ་ཀ་གཉིས་ཡོད་རེད། བརྩམ་པར་བྱ་ཞིང་དབྱུང་བར་བྱ། སངས་རྒྱས་བསྟན་ལ་འཇུག་པར་བྱ། འདམ་བུའི་ཁྱིམ་ན་གླང་ཆེན་བཞིན། འཆི་བདག་དེ་ནི་གཞོམ་པར་བྱ། གང་ཞིག་རབ་ཏུ་བག་ཡོད་པས། ཆུ་རྡུལ་འདི་ལ་སྤྱོད་གྱུར་པ། མཁོ་རིགས་སྐྱེ་བ་རབ་སྤངས་ནས། སྡུག་བསྔལ་ཐ་མ་བྱེད་པར་འགྱུར། ཟེར་ཡ་གི་ཤོ་ལོ་ཀ་གཉིས་དེ་དེར་བྲིས་བཞག་ཡོད་རེད། དོན་དག་མདོར་བསྡུས་ན། ད་ལྟ་འདི་གི་རི་མོ་ཆ་ཚང་འདི་གིས་ག་རེ་བསྟན་ཡོད་རེད་ལབ་ན། བདེན་པ་བཞི་དང་རྟེན་འབྲེལ་གྱི་ཆོས་དེ་གསུངས་ཡོད་རེད་བྱས། ད་དེ་འདྲ་ཡིན་པ་ཡིན་ན། དང་པོ་ཉིད་ལ་ཨ་ནི་བདེན་པ་བཞི་གི་ཆོས་གསུངས་ཡོང་དུས་སྡུག་བསྔལ་ཤེས་པར་བྱ་ཟེར་དུས་སྡུག་བསྔལ་དེ་དང་པོ་ཡིན་ཙང་། སྡུག་བསྔལ་དེ་ག་འདྲས་གསུངས་ཡོད་རེད་ལབ་ན། བདེན་པ་བཞི་གི་ཁ་ཐུག་ལ་ཨ་ནི་སྡུག་བསྔལ་དེ་སྡུག་བསྔལ་གསུམ་གྱི་ཐོག་སྡུག་བསྔལ་གསུམ། སྡུག་བསྔལ་དྲུག་སྡུག་བསྔལ་བརྒྱད་ཀྱི་ཐོག་ནས་གསུངས། དེ་འདྲའི་གསུངས་པ་དེ་གསལ་པོ་ཆགས་ཡག་གི་དོན་དག་ལ་རྟེན་འབྲེལ་གྱི་སྐབས་ལ་རྟེན་འབྲེལ་ཡན་ལག་12ཐོག་ནས་གསུངས་རེད། ད་རྟེན་འབྲེལ་ཡན་ལག་12དེ་གི་གྲངས་ཀ་དེ་ག་འདྲ་རེད་ཟེར་ནས་ལབ་ཡོང་དུས། རི་མོའི་སྒང་ནས་སྲིན་པོ་འཇིགས་སུ་རུང་བ་ཅིག་འདུག་བ། སྲིན་པོ་འཇིགས་སུ་རུང་བ་དེ་གིས་འཆི་བ་མི་རྟག་པ་མཚོན། ཁོ་རང་གི་སོ་བརྒྱབ་པའི་གི་སོ་བརྒྱབ་པའི་འདི་དང་ལག་པས་བཟུང་བའི་གི་སྲིད་པ་འཁོར་ལོ། འཁོར་བའི་འཁོར་ལོ་ཅིག་འདུག་བ། སྲིད་པ་འཁོར་ལོ་ཡང་ཟེར་གི་རེད། འཁོར་བའི་འཁོར་ལོ་ཟེར་གི་རེད། འཁོར་བ། དེ་འདྲའི་གི་འཁོར་བ་དེ་ལ་སྐྱེ་བ་ཞིག་ལེན་ཕྱིན་ཆད། སྐྱེས་ནས་ཐ་མ་ཤི་འགྲོ་གི་རེད་ཟེར་ནས་དེ་མཚོན་ཡག་གི་དོན་དག་ལ་སྲིན་པོའི་རི་མོ་དེ་བྲིས། བྱས་ཙང་སྲིན་པོའི་རི་མོ་དེ་གིས་འཁོར་བ་ལ་སྐྱེས་ཚར་ན་ཐ་མ་ཤི་གི་རེད། འཆི་བ་མི་རྟག་པ་རེད་ཟེར་ནས། འོ་འདི་སྟོན་ཡག་གི་དོན་དག་ལ་སྲིན་པོ་དེ་བྱས། ད་སྲིན་པོ་དེ་གི་སོ་མར་བརྒྱབ་ཡོང་དུས་གཡས་ཀྱི་སོ་དང་གཡོན་གྱི་སོ་ཅིག་གཉིས་འདུག་བ། དེ་གི་སོ་ཨ་ད་རིང་ང་འདི། གཡོན་ངོས་ཕྱོགས་ཀྱི་སོ་རིང་ང་འདི་དང་། མི་རྒན་གོག་ཅིག་ལག་པ་ལ་འཁར་རྒྱུག་གཉིས་འཁྱེར། མིག་ཞར་ར་བྱས་སྒུར་སྒུར་བྱས་ནས་འགྲོ་མཁན་གྱི་ཨ་མདོ། འོ་དེ་རི་མོ་དེ་ཐོག་མ་མ་རིག་པ་མཚོན་བྱེད་ཀྱི་རི་མོ་འདི་རེད་ད། རྟེན་འབྲེལ་ཡན་ལག་12ཀྱི་ནང་ནས་དང་པོ་དེ་འདི་གི་རྟེན་རེད། མ་རིག་པ་ཟེར་ཡ་དེ་དེ་གི་རྟེན་རེད། བྱས་ཙང་ཀ་མི་རྒན་གོག་འཁར་རྒྱུག་འཁྱེར་བསྡད་པ་དེ་ད་རེད་དེ། གཙོ་བོ་དེ་མིག་ཞར་བསྡད་པ་དེ་རེད། བྱས་ཙང་མིག་ཞར་ན་དངོས་ཡོད་གནས་ཚུལ་གང་ཡང་མཐོང་གི་མ་རེད་པ། བྱས་ཙང་དེ་ནང་བཞིན་མ་རིག་པ་རྨོངས་པ་མ་རིག་པ་ཟེར་མཁན་དེ་ཡོད་ན་ཆོས་རྣམས་ཀྱི་དངོས་ཡོད་གནས་ཚུལ། ཆོས་ཐམས་ཅད་རང་བཞིན་གྱིས་མེད་པའི་སྟོང་པ་ཉིད་ཡིན་ན་ཡང་དེ་ཤེས་ཀྱི་ཡོད་མ་རེད་ད། དེ་འདྲ་ཡིན་པ་ཡིན་ཙང་རི་མོ་དང་པོའི་མ་རིག་པ་བསྟན། རི་མོ་གཉིས་པ་དེ་ལ་ཨ་ནི་མི་གཅིག་གི་ལག་པ་ལ་ཡ་རྫ་བཟོ་ཡས་ཀྱི་རྒྱུ་ཆ་དེ་བྱས། དེ་ནས་རྫ་མ་ཆེན་པོ་ཆུང་ཆུང་འདྲ་མི་འདྲ་བཟོ་གི་འདུག་བ། འོ་ད་མི་དེ་ཨ་ནི་རྫ་བཟོ་མཁན་གྱི་བཟོ་བ་པོ། མི་དེ་གི་རྫ་ཆེ་ཆུང་འདྲ་མི་འདྲ་བཟོ་བ་དེ་བྱ་བ་འདུག་བ། དེ་ནང་བཞིན་བྱས་ནས་ང་རང་ཚོ་ཨ་ནི་མ་རིག་པ་རྒྱུད་ལ་ལྡན་པའི་གང་ཟག་རང་ཉིད་སོ་སོ་རང་ཉིད་ཀྱིས་ག་རེ་བྱེད་ཀྱི་རེད་ལབ་ན། ཨ་ནི་ལས་བསགས་ཀྱི་ཡོད་རེད། སྐབས་རེ་དཔེར་ན་རྫ་བཟོ་མཁན་རྫ་བུམ་བཟོ་མཁན་གྱི་བཟོ་བ་པོ་དེ་གིས་སྐབས་རེ་རྫ་ཡག་པོ་བཟོས། སྐབས་རེ་རྫ་བུམ་རྫ་གི་ཁོག་པ་དེ་ཚོ་སྡུག་ཅག་བཟོས། དེ་ནང་བཞིན་ང་ཚོ་མི་རྣམས་ཀྱིས་མཚམས་མཚམས་ལས་བྱེད་ཡོང་དུས་དགེ་བའི་ལས་བྱས། མཚམས་མཚམས་མི་དགེ་བའི་ལས་བྱེད་དགོས། ད་ཡང་རྫ་བཟོ་མཁན་གྱི་མི་དེ་གིས་རྫ་བུམ་ཆེ་ཆུང་འདྲ་མི་འདྲ་བཟོ་བ་ནང་བཞིན་ང་རང་ཚོ་འགྲོ་བ་མི་རྣམས་ཀྱི་ལས་ཡང་སྟོབས་ཆེ་ཆུང་འདྲ་མི་འདྲ་བསགས་ཀྱི་ཡོད་རེད། འོ་ད་དེ་ཡིན་ཙང་རི་མོ་གཉིས་པ་དེ་གིས་གཉིས་པ་འདུ་བྱེད་ཀྱི་ལས་ཟེར་དེ་མཚོན། ད་རི་མོ་གསུམ་པ་དེ་སྤྲེའུ་གཅིག་ཤིང་སྡོང་གཅིག་ནས་གཅིག་ཕར་མཆོངས་ནས་འགྲོ་བསྡད་པ་ཅིག་འདུག་བ། ཡང་ན་ཁང་པ་གཅིག་སྒང་ལ་འཛེགས་ནས་ཁང་པ་གཞན་དག་སྒང་ལ་མཆོངས་འགྲོ་བ་ཞིག་འདུག་བ། འོ་འདི་ག་རེ་ཟེར་ན་ང་ཚོ་གསུམ་པ་རྣམ་ཤེས་ཟེར་གྱི་ང་རང་ཚོ་གི་སེམས་ཀྱི་རང་བཞིན་འོད་གསལ་རང་འདི་སྐད་ཆ་བཤད་དགོས་ཡོད་མ་རེད། ད་ལྟ་དེ་མདོ་སྔགས་ཐུན་མོང་གི་སྐད་ཆ་ཡིན་དུས་ང་རང་ཚོ་ནམ་རྒྱུན་ཨ་ནི་ཅིག་གི་ཆགས་སྡང་ཉོན་མོངས་ཀྱི་བག་ཆགས་བཞག་ས་གི་གཞི་ཨ་ནི་ཅིག་གི་རྣམ་ཤེས་ཟེར་གྱི་ཡོད་རེད། སྐྱེ་བ་སྔ་མ་ནས་ད་ལྟ་ཡོང་ད་ལྟ་ནས་ཕྱི་མ་འགྲོ་གི་ཡོད་རེད། འོ་དེ་འདྲའི་གི་རྣམ་པར་ཤེས་པ་དེ་འོ་རི་མོ་གསུམ་པ་དེ་གིས་མཚོན། བྱས་ཙང་རི་མོ་གསུམ་པ་དེ་གིས་སྤྲེའུ་དེ་བསྡད་མ་ཚུགས་པ་བྱས་ནས། བྱས་ན་ག་བ་ག་ས་མཆོངས་ནས་འགྲོ་བ་ནང་བཞིན་ང་ཚོའི་སེམས་དེ་ཡང་དམིགས་པ་དགེ་བའི་དམིགས་པ་ལ་རྩེ་གཅིག་ཏུ་མ་གནས་པ་ཐོག་ནས་རྣམ་རྟོག་འདྲ་མི་འདྲ་སྐྱེས་ནས་རྣམ་གཡེང་གི་ཐོག་ནས་འོ་ད་མི་ཚེ་གཅིག་ལ་ཡིན་ན་ཡང་ཉི་མ་གཅིག་གི་ནང་ལ་ཡང་སེམས་གཅིག་ལ་བསྡད་མ་ཚུགས་པར་འགྲོ། མི་ཚེ་གཅིག་གི་ནང་ལ་ཡང་སེམས་གཅིག་ལ་བསྡད་མ་ཐུབ་པར་འགྲོ། དེ་ནི་མི་ཚེ་འདི་ནས་མི་ཚེ་ཕྱི་མ་ཡང་ན་སྐྱེ་བ་འདི་ནས་སྐྱེ་བ་ཕྱི་མ་འདྲ་མི་འདྲ་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་ཙང་རི་མོ་གསུམ་པ་རྣམ་ཤེས་བྱས། ད་དེ་ནས་འདིའི་གཞུག་གུ་དེ་ལ་ཡ། རི་མོ་བཞི་པ་དེ་ནང་ལ་ཡ། ཨ་ནི་ཆུ་གཅིག་གི་ནང་ལ་གྲུ་གཟིངས་ནང་ལ་མི་དེ་འདྲས་ཞོན་ནས་ས་ཆ་འདི་ནས་ས་ཆ་ཕ་རོལ་པོ་ལ་ཡ་འགྲོ་གི་འདུག་བ། འོ་ད་དེ་ནང་བཞིན་བྱས་ནས། དེ་ནས་བཞི་པ་མིང་གཟུགས་ཟེར་གྱི་གསུམ་པ་རྣམ་ཤེས་བཞི་པ་མིང་གཟུགས་ཟེར་གྱི་རྟེན་འབྲེལ་དེ། མིང་གི་རྟེན་འབྲེལ་གཟུགས་ཀྱི་རྟེན་འབྲེལ་ཟེར་ལབ་དགོས་རེད། འདི་མིང་མིང་རྐྱང་མ་རེད། མིང་གི་རྟེན་འབྲེལ་གཟུགས་ཀྱི་རྟེན་འབྲེལ། གཟུགས་ཀྱི་རྟེན་འབྲེལ་ཟེར་དུས་ང་ཚོ་ད་གཟུགས་པོ་ད་ག་རང་རེད། ཤ་དང་ཁྲག་དང་རུས་པ་གི་རྟེན་འབྲེལ་གྱི་གཟུགས་པོ་དེ་བྱས། གཟུགས་ཀྱི་རྟེན་འབྲེལ། མིང་གི་རྟེན་འབྲེལ་ཟེར་ཡ་དེ་གཟུགས་པོ་གི་ཕུང་པོ་དེ་མ་ཡིན་པའི་ཕུང་པོ་ལྷག་མ་གཞན་བཞི་རེད་བ། འོ་ད་གཅིག་གི་ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་དང་ཕུང་པོ་གཞན་བཞི་དེ་ཨ་ནི་མིང་གི་རྟེན་འབྲེལ། ད་མདོར་བསྡུས་ན་མིང་གཟུགས་ཀྱི་རྟེན་འབྲེལ་ཟེར་དུས། ལས་ཉོན་གྱི་གཞན་དབང་ཅན་གྱི་ཕུང་པོ་ལྔ་དེ་ལ་ཟེར་གྱི་ཡོད་རེད། ད་ལས་ཉོན་གྱི་གཞན་དབང་ཅན་གྱི་ཕུང་པོ་ལྔ་དེ་ད་རེད་དེ། ཕུང་པོ་ལྔ་དེ་ཡང་མི་ཡིན་ན་མི། ལྷ་ཡིན་ན་ལྷ། དུད་འགྲོ་ཡིན་ན་དུད་འགྲོ། དེ་འདྲའི་གི་རྣམ་པ་གསལ་པོ་མེད་བསྡད་མཁན། ཨ་མའི་ཁོག་དཔེར་ན་མི་འདྲ་བོ་ཆ་བཞག་ན་ཨ་མའི་ཁོག་པའི་ནང་ལ་སྤུ་གུ་ཆགས་འདུག་པས་ལབ་ན་ཆགས་བཞག་མི་རེད་པས་ལབ་ན་དེ་མི་ཡིན་དང་མིན་གསལ་པོ་ཧ་གོ་གི་མི་འདུག་མི་གི་ནང་ནས་བུ་ཡིན་དང་མིན་གསལ་པོ་ཧ་གོ་མི་འདུག་ཟེར། དེ་འདྲའི་གི་གནས་སྐབས་ལ་གནས་སྐབས་ཀྱི་ཕུང་པོ་ལྔ་ཅིག་འདུག་བ། འོ་དེ་ལ་བཞི་པ་མིང་གཟུགས་ཀྱི་ཕུང་པོ་ཟེར་གྱི་ཡོད་རེད། དེ་བཞི་པ་དེ་བྱས། དེ་མཚོན། ད་དེ་ནས་ཁང་པ་སྟོང་པ་རྐྱང་རྐྱང་ཅིག་དེ་ཁང་པ་གཅིག་མ་གཏོགས་མི་འདུག་དངོས་གནས་བྱས་ན་ཁང་པ་སྟོང་པ་འདྲ་པོ་དེ་འདྲ་མང་པོ་ཡོད་རེད། འོ་དེ་གི་ཨ་ནི་བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད་ཟེར་མཁན་དེ་མཚོན། ལྔ་པ་སྐྱེ་མཆེད། ལྔ་པ་སྐྱེ་མཆེད། ད་ལྔ་པ་སྐྱེ་མཆེད་ཟེར་ཡ་དེ་ག་རེ་རེད་ལབ་ན། ཡིན་རྒྱུ་ད་གིན་བཞི་པ་མིང་གཟུགས་ཅིག་ཡོད་རེད་བ། དེ་འདྲའི་མིང་གཟུགས་ཀྱི་ཕུང་པོ་ལྔ་དེ་ ཤུགས་ཆེ་རུ་ཡར་ཕྱིན་བྱས། ད་མི་ཡིན་ན་མིའི་གཟུགས་པོ་དང་ཕུང་པོ་རེད་ཤག་ཨ་ནི་དུད་འགྲོ་ཡིན་ན་དུད་འགྲོ་རེད་ཤག་དེ་འདྲས་ཀྱི་ཧ་གོ་ཐུབ་པའི་གནས་སྐབས་ཀྱི་ཕུང་པོ་ལྔ་ཡོད་རེད་བ། འོ་དེ་ལ་ལྔ་པ་སྐྱེ་མཆེད་ལབ་དགོས་རེད། ལྔ་པ་སྐྱེ་མཆེད་དང་བཞི་པ་མིང་གཟུགས་དེ་ཉེར་ལེན་ངོ་བོ་གཅིག་རེད། རྣམ་པ་དེ་ཁ་ཁ་ཡོད་རེད་ལབ་པ་རེད། རེད་བ། དཔེར་ན་ང་ཚོ་ཤིང་ཅོག་ཙེ་གི་ཤིང་གི་ཅོག་ཙེ་ཤིང་གི་ཅོག་ཙེ་ཅིག་ཡོད་པའི་དབང་དུ་བཏང་ན། ཤིང་གི་ཅོག་ཙེ་མ་བཟོས་གོང་ལ་ཤིང་དུམ་དུམ་བཞག་བཞག་ཡོད་རེད་བ། དེ་ཤིང་རེད་པས་ཟེར་ན་རེད། ཤིང་གི་ཅོག་ཙེ་རེད་པས་མ་རེད་ཟེར་ན་ད་གཞི་ནས་བཟོ་རྒྱུ་རེད་བ། ད་ཡི་དེ་གཞུག་གུ་ཤིང་གི་ཅོག་ཙེ་བཟོས་ཚར་དུས་ཤིང་དེ་ད་རང་འཇགས་རེད་དེ། རྣམ་པ་དེ་ཅོག་ཙེ་གི་རྣམ་པ་ཡོད་རེད་བ། དེ་ནང་བཞིན་བྱས་ནས་ཨ་མའི་ཁོག་པ་ནང་ལ་ཡ་སེམས་ཅན་དང་པོ་ཆགས་པའི་གནས་སྐབས་ཀྱི་ཕུང་པོ་ལྔ་དེ་ལ་བཞི་པ་མིང་གཟུགས། དེའི་གཞུག་གུ་ལ་མི་ཡིན་ན་མི། དུད་འགྲོ་ཡིན་ན་དུད་འགྲོ། མི་ཡིན་ན་ཡང་བུ་བུ་མོ་ག་རེ་ཡིན་པ་དེ་འདྲས་ཀྱི་རྣམ་པ་གསལ་པོ་ཆགས་ཡོང་དུས་དེའི་ཕུང་པོ་ལྔ་དེ་ལ་ལྔ་པ་སྐྱེ་མཆེད་ཟེར་བ་ད། ད་དེའི་གཞུག་གུ་དེ་ལ་དྲུག་པ་རེག་པ། ད་དྲུག་པ་རེག་པ་ཟེར་དེ་བུ་དང་བུ་མོ་གཅིག་ཨ་ནི་ག་སུ་རེད། འོ་སྐྱེས་བསྡད་པ་ཅིག་རི་མོ་འདུག་བ། དེ་རི་མོ་མཚོན་བྱེད་རེད། བུ་བུ་མོ་གཉིས་འོ་སྐྱེས་ན་ཅིག་གི་རེག་བྱ་ཅིག་མྱང་གི་ཡོད་རེད་བ། དེ་ནང་བཞིན་བྱས་ནས་ཨ་ནི་ང་རང་ཚོ་གི་སྤུ་གུ་དེ་ཆགས་ཚར་དུས་སྤུ་གུ་དེ་ལ་ཡང་གཟུགས་པོ་ཡོད་རེད། རྣམ་ཤེས་ཡོད་རེད། ད་གཟུགས་པོ་དང་རྣམ་ཤེས་དེ་ཕ་གིར་ཡོད་རེད་བ། དེའི་སྒང་ལ་དཔེར་ན་སྤུ་གུ་དེ་ལ་མིག་གི་ཤེས་པ་ཅིག་ཡོད་པ་བྱས། དེའི་སྒང་ལ་ཨ་ནི་ཕྱི་ལོགས་ལ་མིག་གིས་མཐོང་བསྡད་ཡ་གི་དབྱིབས་དང་ཁ་དོག་ཅིག་མཐོང་ན། མིག་གི་ཤེས་པ་དེ་དང་ཨ་ནི་ཕྱི་ལོགས་ཀྱི་གཟུགས་ཅན་གཉིས་རེག་ཐུག་དེ་ཡི་འཕྲད་པའི་རྐྱེན་བྱས་ནས་ཨ་ནི་རེག་པ་དེ་མྱོང་ཡོང་གི་ཡོད་རེད་བ། ཅིག་གི་ག་རེ་ཡིན་ནའི་ཡོང་གི་ཡོད་རེད། འོ་ད་དེ་ཡིན་པ་ཡིན་ཙང་། དྲུག་པ་རེག་པ་ཟེར་དེ། རི་མོ་འདི་ཕོ་མོ་འོ་སྐྱེས་པའི་རི་མོ་རེད་དེ། མཚོན་བྱ་དོན་དེ་ག་རེ་ལབ་ན། དམིགས་པ་ཡུལ་དང་ཨ་ནི་ཡུལ་ཅན་གྱི་རྣམ་ཤེས། འོ་དེ་འདྲས་ཀྱི་ཨ་ནི་འཕྲད་པ་ལ་བརྟེན་ནས་རེག་པ་སྐྱེ་བ་དེ་མཚོན་གྱི་ཡོད་རེད་ལབ་པ་རེད་ད། རེད་སོང་བ། དེའི་ཆེད། ད་དེ་ནས་ཨང་ཀི་དེའི་གཞུག་གུ་ལ་རི་མོ་གཅིག་ལ། མི་གཅིག་གི་མིག་ལ་ཡང་མདའ་ཟུག་པ་ཅིག་འདུག་བ། ད་དེ་མདའ་ཟུག་པའི་རི་མོ་དེ་ག་རེ། མི་གི་མིག་ལ་མདའ་ཟུག་ན་ཨ་ནི་ན་ཟུག་ཞེ་པོ་ཅིག་བཏང་གི་རེད་བ། འོ་དེ་ཡི་རི་མོ་དེ་གི་མཚོན་ཡ་དེ། ད་གིན་ང་ཚོ་ཡ་གི་བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད། དེའི་གཞུག་གུ་དྲུག་པ་རེག་པ་དེ་ཆགས་ཡོང་དུས་ཡུལ་དང་དབང་པོ་རྣམ་ཤེས་གསུམ་རེག་ནས་འཕྲད་ནས་རེག་པ་སྐྱེ། རེག་པ་དེ་སྐྱེས་ཚར་དུས་ཨ་ནི་ཚོར་བ་བདེ་བ་སྡུག་བསྔལ་བཏང་སྙོམས་མྱོང་གི་ཡོད་རེད། དེ་འདྲའི་གི་ཚོར་བ་བདེ་སྡུག་བཏང་སྙོམས་མྱོང་བ་འདི་མཚོན་པར་བྱེད་ཡ་གི་དོན་དག་ལ་མིག་ལ་མདའ་ཟུག་པའི་རི་མོ་འདི་བྲིས་པ་རེད། དོན་དག་མདོར་བསྡུས་ན་བདུན་པ་ཚོར་བ་ཟེར་མཁན་འདི། ཨི་མོ་ཤིན། ཕི་ལིང་ཟེར་ཚོར་བ་འདི་མཚོན་གྱི་ཡོད་རེད། ད་དེ་ནས་འདི་གཞུག་གུ་དེ་ལ་ཡང་རི་མོ་འདི་གཞུག་གུ་དེ་ལ་ཡང་རི་མོ་ཅིག་འདུག་བ། མི་གཅིག་གི་ལག་པ་ལ་ཡང་ཆང་གི་ཨ་ནི་རྫ་མ་ཅིག་འཁྱེར་ཡོང་། དེ་ནས་ཆང་འཐུང་གི་འདུག་བ། ད་དེ་ཆང་འཐུང་བའི་གི་རི་མོ་འདི་རི་མོ་ཞིག་འདུག་བ། དེ་ག་རེ་ལབ་ན། མི་ཟེར་མཁན་དེ་ཆང་ལ་ཆགས་པ་སྐྱེས་ན་ཆང་འཐུང་གི་ཡོད་རེད། འོ་འདི་ཡིན་ཙང་ཆགས་པ་སྲེད་པ་ཟེར་མཁན་དེ། བརྒྱད་པ་སྲེད་པ་ཟེར་ཡ་དེ་ཆགས་པ་རེད། ཆགས་པ། བརྒྱད་པ་སྲེད་པ་ཟེར་ཡ་དེ་ག་རེ། ཆགས་པ། འདོད་ཆགས་རེད། འདོད་ཆགས། དེ་ཡིན་ཙང་ད་ལྟ་རི་མོ་བརྒྱད་པ་དེ་གི་མཚོན་ཡ་དེ་ག་རེ་རེད་ལབ་ན། འཁོར་བ་ལ་ཆགས་པའི་ཆགས་པ་དེ་མཚོན་གྱི་ཡོད་རེད་ཟེར། སྲེད་པ་ཟེར་གྱི་རེད། བརྒྱད་པ་སྲེད་པ། ད་དེ་ནས་སྤྲེའུ་གཅིག་གིས་ཨམ་འདྲ་པོ་དེ་འདྲས་ཀྱི་ཤིང་ཏོག་གཅིག་ལེན། ལག་པ་ནས་མྱང་ཨ་ལས་ཁ་ལ་བཟེད། ལག་པ་གཡོན་ལ་སྤྲད། ཡང་གཅིག་ལེན་ཟེར་དུས། སྤྲེའུ་དེ་ཨམ་ལ་ཆགས་པ་ཡོད་པ་མ་ཟད་ཆགས་པ་ཆེན་པོ་ཡོད་པའི་རྟགས་རེད། རེད་བ། ཧམ་པ་ཆེན་པོ་བྱས་ནས་ཨ་ནི་འདི་བྱེད་ཡོང་དུས་ལེན་གྱི་ཡོད་དུས་ཆགས་པ་ཆེན་པོ། སྲེད་པ་ཆེན་པོ། དེ་འདྲ་ཡིན་ཙང་ང་རང་ཚོ་ཡིན་ན་ཡང་དང་པོ་འཁོར་བ་ལ་ཡང་ཆགས་པ་ཅིག་སྐྱེ་གི་རེད། སྲེད་པ་སྐྱེ་གི་རེད། ད་དེ་འཁོར་བ་ལ་སྲེད་པ་སྐྱེས་ནས་ལོངས་སྤྱོད་ཡོང་དུས་ཨ་ནི་ད་དུང་ཆགས་པ་དེ་ཆེ་རུ་ཕྱིན་ཆེ་རུ་ཕྱིན་ཆེ་རུ་ཕྱིན། དེ་འདྲ་ཡོང་གི་ཡོད་རེད། དེ་ཡིན་པ་ཡིན་ཙང་བརྒྱད་པ་སྲེད་པ་གི་རྗེས་སུ་དགུ་པ་ལེན་པ་ཟེར་མཁན་ཅིག་ད་གིན་ཨང་ཀི་དགུ་པ་བྲིས་ཡིན་པ། དགུ་པ་ལེན་པ་ཟེར་དེ་རེད། ཟེར་ལེན་པ་ཞེས་པ་དེ་མིང་བཏགས་ཡག་དེ་ད་ལྟ་དེ་སྤྲེའུ་གིས་ཨམ་ལེན་པ་དེ་ལ་སྦྱར་ནས་ལེན་པ་ལབ་རེད། དོན་དག་ག་རེ་ལབ་ན། བརྒྱད་པ་སྲེད་པ་ཞེས་པའི་ཆགས་པ་ད་ག་རང་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་པའི་གནས་སྐབས་ལ་དགུ་པ་ལེན་པ་ཟེར་གྱི་ཡོད་རེད་ད། ད་འདི་ལ་དགུ་པ་ལེན་པ་ལབ་དགོས་དེ་ག་རེ་ལབ་པ་ཡིན་ན། 11་པའི་འཁོར་བའི་སྐྱེ་བ་ལེན་ཡག་གི་ ནུས་པ་ཤུགས་ཆེན་པོ་བཟོ་མཁན། བཅུ་པ་སྲིད་པ་ལ་ཡ་ཤུགས་ཆེན་པོ་བཟོ་མཁན་དེ་དགུ་པ་ལེན་པ་དེ་རེད། ལེན་པའི་ཆགས་པ་དེ་རེད། སྲེད་པ། དེ་ཡིན་ཙང་ད་ཁྱེད་ཚོ་དེ་མ་འཁྲུག་པ་བྱེད་ཨ། བརྒྱད་པ་དེ་ཡང་འདོད་ཆགས་རེད། དགུ་པ་དེ་ཡང་འདོད་ཆགས་རེད། ཡིན་ན་ཡང་བརྒྱད་པ་དེ་འདོད་ཆགས་ཆུང་ང་། དགུ་པ་དེ་འདོད་ཆགས་ཤུགས་ཆེ་བའི་གནས་སྐབས་ལ་བཞག་དགོས་རེད། ད་འདིའི་གཞུག་གུ་དེ་ལ་ཡ་རི་མོ་ལག་པ། སྲིན་པོ་དེ་གི་ལག་པ་གཡས་ཀྱི་སེན་མོ་འགྲམ་དེ་ལ་ཕོ་མོ་གཉིས་མཉམ་དུ་བསྡད་ནས་ཡོད་བསྡད་པ་ཅིག་རི་མོ་འདུག་བ། བརྒྱད་པ་སྲེད་པ་དགུ་པ་ལེན་པ། ཨོ། ད་དགུ་པ་ལེན་པ་དེའི་གཞུག་གུ་ལ་བཅུ་པ་སྲིད་པ་ཟེར་དེ་རེད། བཅུ་པ་སྲིད་པ། ཇི་ལྟར་བཅུ་པ་སྲིད་པ་ཟེར་གྱི་འདུག་བ། ས་ར་བཏགས་སྲ་གི་གུ་སྲི་ད་སྲིད་རེད། ད་བཅུ་པ་སྲིད་པ། ད་བཅུ་པ་སྲིད་པ་ལབ་ཡོང་དུས་ག་འདྲ་ཅིག་ལ་ཡང་གོ་དགོས་རེད་ལབ་ན། དངོས་གནས་བྱས་ན་དོན་དག་རང་དེ་སྲིད་པ་མ་རེད། ཡིན་ན་ཡང་སྲིད་པའི་མིང་བཏགས་བཞག་པ་རེད། དོན་དག་མདོར་བསྡུས་ན་ཨ་ལས་སྔོན་ལ་ལྟོས་དང་། རི་མོ་11་པ་ཞིག་འདུག་བ། ཨ་མ་གཅིག་ནས་སྤུ་གུ་སྐྱེ་རྒྱུ་ཞིག་འདུག་བ། ད་དེ་སྤུ་གུ་དངོས་གནས་སྐྱེ་བའི་སྐབས་དེ་11་པ་སྐྱེ་བ་དེ་རེད། 11་པ་སྐྱེ་བ་དེ་སྐབས་ལ་སྲིད་པ་ལེན་པ་རེད་ད། དེ་འདྲའི་གི་སྲིད་པ་ལེན་བསྡད་ཡ་དེ། སྲིད་པ་དེ་མགྱོགས་པོ་ཤུགས་ཆེན་པོ་ལེན་ཐུབ་ཡ་གི་ཨ་ནི་རྒྱུ་ལས་ནུས་པ་ཤུགས་ཆེན་ཅིག་དགོས་ཀྱི་ཡོད་རེད། བྱས་ཙང་འདི་ཤུགས་ཆེན་དེ་ག་རེ་རེད་ལབ་ན། ད་གིན་ཡ་གི་རི་མོ་དང་པོ་མ་རིག་པ་བྱས། རི་མོ་གཉིས་པ་དེ་ཨ་ནི་གཉིས་པོ་འདུ་བྱེད་ཀྱི་ལས་ཡིན་པ། རྫ་བཟོ་མཁན་ཅིག་གིས་བུམ་པ་བཟོས་ཡོང་དུས་བུམ་པ་ཆེ་ཆུང་དང་སྙིང་རྗེ་པོ་དང་མ་རྗེ་བ་འདྲ་མི་འདྲ་བཟོ་གི་འདུག་བ། དེའི་ལས་མཚོན་གྱི་ཡོད་རེད་བ། ཡིན་ནའི་དེའི་སྐབས་ཀྱི་ལས་དེ་ལས་ཀྱི་ནུས་པ་ཤུགས་ཆུང་ཆུང་རེད། དེ་འདྲའི་གི་ལས་ཀྱི་ནུས་པ་གཉིས་པོ་འདུ་བྱེད་ཀྱི་ལས་ཟེར་གྱི་ལས་ཀྱི་ནུས་པ་ཤུགས་ཆུང་ཆུང་དེ་ཆེན་པོ་ཆགས་ཡོང་དུས་ཨ་ནི་འཁོར་བ་ལ་སྐྱེ་ཡག་11་པ་སྐྱེ་བ་དེ་ཡོང་གི་ཡོད་རེད། བྱས་ཙང་ད་ལས་ཀྱི་ནུས་པ་དེ་ཤུགས་ཆེན་པོ་ཆགས་ཟེར་ཡ་དེ་ག་འདྲ་ཆགས་དགོས་རེད་ལབ་ན། ལས་ཀྱི་ནུས་པ་དེ་ལ་ད་གིན་འདོད་ཆགས་གཉིས་འདུག་བ། བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གི་འདོད་ཆགས་ཀྱི་ཆུ་དེ་ཨ་ནི་བླུག་དགོས་རེད་ད། དེ་འདྲའི་གི་འདོད་ཆགས་ཀྱི་ཆུ་དེ་ག་ཚོད་ཤུགས་ཆེན་པོ་བླུག་ཐུབ་པ་ཡིན་ན། བླུག་པ་ཡིན་ན། ཨ་ནི་གཞི་ནས་གཉིས་པ་འདུ་བྱེད་ཀྱི་ལས་ཟེར་གྱི་ལས་ནུས་པ་ཤུགས་ཆུང་ཆུང་དེ་ཨ་ནི་བཅུ་པ་སྲིད་པ་ཟེར་གྱི་ལས་ནུས་པ་ཤུགས་ཆེན་པོ་ཆགས་ཀྱི་ཡོད། བྱས་ཙང་ཀ་བཅུ་པ་སྲིད་པ་ཟེར་ཡ་དེ་དོན་ངོ་མ་གཉིས་པོ་འདུ་བྱེད་ཀྱི་ལས་དེ་གི་རྒྱུན་ཡིན་པ་ལ་ལས་ཀྱི་ནུས་པ་ཤུགས་ཆེན་པོ་ཡོད་པའི་གནས་སྐབས་ལ་བཅུ་པ་སྲིད་པ་ཟེར་གྱི་ཡོད། བྱས་ཙང་ད་བཅུ་པ་སྲིད་པ་ཟེར་ཡ་དེ་མགོ་ཚོས་སོང་ཨ། བཅུ་པ་སྲིད་པ་ཟེར་ཡ་དེ་གཉིས་པོ་འདུ་བྱེད་ཀྱི་ལས་ནུས་པ་ཤུགས་ཆེན་པོ་ཆགས་པའི་གནས་སྐབས་ལ་བཅུ་པ་སྲིད་པ། ནུས་པ་ཤུགས་ཆུང་ཆུང་ཡོད་པའི་གནས་སྐབས་ལ་གཉིས་པོ་འདུ་བྱེད་ཀྱི་ལས། འོ་འདུག་སེ་གོ་དགོས་རེད། མཁྱེན་སོང་ཨ། འོ་དེ་རེད། གཉིས་པོ་འདུ་བྱེད་ཀྱི་ལས། ད་དོན་དག་མདོར་བསྡུས་ན་བཅུ་པ་སྲིད་པ་ཟེར་གྱི་ངོ་བོ་དེ་ག་རེ་རེད་ལབ་ན། འོ་གཉིས་པོ་འདུ་བྱེད་ཀྱི་ལས་དེ་ནུས་པ་ཤུགས་ཆེན་པོ་ཆགས་པའི་གནས་སྐབས་ཀྱི་ནུས་པ་དེ་རེད། ལས་ཀྱི་ནུས་པ་དེ་རེད། འོ་ན་དེ་འདྲའི་གི་ནུས་པ་དེ་ཤུགས་ཆེན་པོ་སུས་བཟོས་རེད་ལབ་ན། བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གི་འདོད་ཆགས་གཉིས་དེ་གིས་བཟོས་པ་རེད། ད་འདི་དཔེ་བཞག་ན། དཔེར་ན་ང་རང་ཚོ་ཞིང་ཁ་འདྲ་པོ་གཅིག་ལ་དང་པོ་ས་བོན་བཏབ། ས་བོན་བཏབ་པ་ཙམ་གྱིས་མྱུ་གུ་ལམ་སང་སྐྱེ་གི་མི་འདུག་བ། དེ་དུས་ཙམ་པ་ས་བོན་ཡོད་རེད་དེ། ས་བོན་དེ་མྱུ་གུ་སྐྱེ་བའི་ནུས་པ་རེད་དེ། ནུས་པ་ཤུགས་ཆུང་ཆུང་རེད། ད་ནུས་པ་དེ་ཤུགས་ཆེ་རུ་བཏང་ཡག་ལ་ག་རེ་གནང་དགོས་པ་རེད་ཟེར་ན། འོ་ད་ཆུ་བླུགས་དགོས་རེད། ད་ཆུ་བླུགས་ལུད་བླུགས་བྱས་ནས་དེ་ནས་ས་བོན་གྱི་ནུས་པ་དེ་ཤུགས་ཆེ་རུ་བཏང་དགོས་རེད། བྱས་ཙང་ཀ་ས་བོན་དེ་ལ་ཆུ་དང་ལུད་བླུགས་ནས་ནུས་པ་ཤུགས་ཆེ་རུ་བཏང་བ་ནང་བཞིན། ང་ཚོ་སེམས་ཀྱི་སྟེང་དུ་མ་རིག་པའི་དབང་གིས་ཆགས་སྡང་སྐྱེས་ནས་བཞག་པའི་ལས་ཀྱི་ནུས་པ་དེ་ལ། འདོད་ཆགས་དང་ག་ས་བརྒྱད་པ་སྲེད་པ་དང་དགུ་པ་ལེན་པའི་གི་འདོད་ཆགས་དེ་ཤུགས་ཆེན་པོ་གཅིག་གིས་དེ་བྱས་ཡོང་དུས་ནུས་པ་དེ་ཡང་ཆེ་རུ་འགྲོ་གི་ཡོད་རེད། དེ་འདྲའི་གི་ནུས་པ་ཆེ་རུ་འགྲོ་བའི་གནས་སྐབས་ལ་བཅུ་པ་སྲིད་པ་ཟེར་མིང་བཏགས་རེད། དེ་དུས་ཙམ་པ་སྲིད་པ་དངོས་གནས་ཁོ་རའི་སྐྱེ་བ་ལེན་ཡོད་མ་རེད། སྲིད་པ་ཟེར་དེ་ཁོ་རའི་སྐྱེ་བ་དེ་རེད་བ། སྐྱེ་བ་ལེན་ཡོད་མ་རེད་དེ། སྐྱེ་བ་ལེན་པའི་ནུས་པ་མཐུ་ཅན། སྐྱེ་བ་ངེས་པར་དུ་ལེན་ཡག་གཏན་འཁེལ་བ་ཡིན་ཙང་འབྲས་བུའི་མིང་རྒྱུ་ལ་བཏགས་པ་རེད་ཟེར། ད་བཅུ་པ་སྲིད་པ། ད་དེ་ནི་11་པ་སྐྱེ་བ་ཟེར་ཡོང་དུས་ད་གཞི་ནས་འགྲོ་བ་མིའི་དབང་དུ་བཏང་ཡིན་ན། ཨ་ནི་ཨ་མའི་གི་ཁོག་པའི་ནང་ལ་སྤུ་གུ་ཆགས་ཡ་ཅིག་ཡོད་རེད་བ། རྣམ་ཤེས་བར་དོའི་རྣམ་ཤེས་ཞུགས་པ་དེ་ནས་11་པ་སྐྱེ་བ་རེད། དེ་རི་མོ་དེ་ནང་ལོགས་ལ་ཕྱི་ལོགས་ལ་སྐྱེ་སྐྱོ་དེ་སྟོན་ཡོང་གི་འདུག་ལབ་ན། ཨ་མའི་ཁོག་པའི་ནང་ལ་ཕ་མ་གཉིས་ཀྱིས་བསྡུས་པའི་ཁུ་ཁྲག་ལ་བར་དོའི་གི་རྣམ་ཤེས་ཞུགས་པ་དེ་རི་མོ་བྲིས་ཤེས་ཀྱི་མ་རེད་བ། བྱས་ཙང་ཀ་མ་སྐྱེས་བསྡད་རྒྱུ་གི་རི་མོ་དེ་འདྲ་དེ་བྲིས་པ་རེད། དངོས་གནས་བྱས་པ་ཡིན་ན་11པ་སྐྱེ་བ་དེ་ག་དུས་བཞག་དགོས་རེད་ལབ་ན། ཨ་མའི་གི་མངལ་གྱི་ནང་ལ་ཕ་མ་གཉིས་ཀྱི་ཁུ་ཁྲག་བསྡུས་པ་བྱས། དེ་ལ་ཡང་བར་དོའི་རྣམ་ཤེས་དེ་ཞུགས་པའི་གི་དུས་ཚོད་དེ་ནས་11པ་སྐྱེ་བ་འགོ་བཙུགས་པ་ཡིན་ལབ་དགོས་རེད། ད་དེ་བར་དུ་འགྲིག་པ་བྱས། ད་11པ་སྐྱེ་བ་འདི་འགྲིག་སོང་ང་། ད་སྐྱེ་བའི་གཞུག་གུ་དེ་ལ་ཨ་ནི་ག་རེ་ཆགས་ཀྱི་ཡོད་རེད་ལབ་ན། སྐྱེ་བ་ནས་བཟུང་སྟེ་ཨ་ནི་ང་རང་ཚོ་མི་ཚེ་གཅིག་གི་དུས་ཡུན་འགོ་བཙུགས་ཀྱི་ཡོད་རེད། དེ་ནས་ཨ་ལས་ཁོག་པའི་ནང་ལ་ཟླ་བ་9ཉི་མ་10བསྡད། དེ་ནས་མར་ཕྱི་ལོགས་ལ་མར་བཙས། ད་བཙས་ཡོང་དུས་དེ་ནས་བྱིས་པ་ཟེར་མིང་བཏགས། དེ་ནས་བྱིས་པའི་དུས། དེ་ནས་ག་ལེ་ག་ལེ་གཞོན་ནུའི་དུས། དེ་ནས་ག་ལེ་ག་ལེ་ཨ་ནི་བར་མའི་དུས། དེ་ནས་ག་ལེ་ག་ལེ་རྒས་ཤིང་འཁོགས་པའི་དུས། ད་རྒས་ཤིང་འཁོགས་པའི་དུས་ཚོད་འདི་སླེབས་ཡིན་ནས་གཞུག་གུ་ཤི་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། ཨ་མའི་ཁོག་པའི་ནང་ལ་སྐྱེ་བ་ལེན་པའི་སྐད་ཅིག་གཉིས་པ་ནས་ཨ་ནི་ཤི་བའི་ཕྱོགས་ལ་འགྲོ་བཞིན་པ་ཡིན་ཙང་རྒ་བ་ཡིན་པ་རེད། ལོ་60ལེན་ཚར་དུས་རྒ་སྒང་ལ་ས་གནོན་པ་ཅིག་རྒྱག་འོང་དུས་རྒས་ལ་རེད། དེ་ནས་འདི་གཞུག་གུ་དེ་ཤི་ཡོང་དུས་ཤི་འགྲོ་གི་ཡོད་རེད། བྱས་ཙང་འདི་ཚང་མ་རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ་ནང་ལ་ཚུད་པ་ཡིན་ལ་རེད། བྱས་ཙང་རྒ་ཤི་ཅི་རིགས་ཚུད་དུས་རྒན་གོག་ནས་བཞག་དགོས་མ་རེད། སྐྱེ་བའི་སྐད་ཅིག་གཉིས་པ་ནས་རྒ་བའི་རྟེན་འབྲེལ་འགོ་བཙུགས་པ་ཡིན་ལབ་པ་རེད། རེད་སོང་བ། རྒ་བའི་རྟེན་འབྲེལ། རྒས་པ་ཟེར་ཡ་དེ་ལོ་60ནས་ཡར་བྱས། འོ་འདུག་བྱས་ནས། 12པ་རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ་བྱས་ནས་མི་གཅིག་གི་རྒྱབ་ལ་ཡ་རོ་གཅིག་འཁྱེར་འགྲོ་གི་འདུག་བ། 12པ། ད་ལྟ་སྲིན་བུ་འདི་གི་གཡས་མངོན་ཕྱོགས་ཀྱི་སོ་དེ་གི་འོག་ལ་ཡ་འདུག་བ། འོ་དེ། འོ་ད་རྟེན་འབྲེལ་ཡན་ལག་12འདི་གྲངས་ཀ་ཤེས་པ་མ་ཟད་དོན་དག་འདི་རོབ་ཙམ་ཅིག་ཤེས་སོང་བ། དེ་བྱས། ད་ངས་དེ་ལ་ཡ་ཁ་སྐོང་བྱེད་དགོས་ཡ་གི་གནད་འགག་ཅིག་འདི་ཅིག་ཞུས་བཞག་ན། ད་རི་མོ་འདི་གི་ནང་ལོགས་ལ་ཡ་དེ་འདྲས་ཅིག་འདུག་བ། དཀྱིལ་དཀྱིལ་དེ་ཅིག་ལྟོས་དང་། དཀྱིལ་དཀྱིལ་དེ། ཕག་པ་གཅིག་བྱས། ཕག་པའི་ཁ་ནས་ཡ་བྱ་དེ་གཅིག་ཐོན། དེ་ནས་བྱ་ཕུག་རོན་གཅིག་ཐོན། དེ་ནས་ཕག་པའི་ཁ་ནས་སྦྲུལ་གཅིག་ཐོན་འདུག་བ། འདི་ག་རེ་རེད། འོ་དེ། ཕག་པ་ཟེར་ཡ་དེ་གི་ཨ་ནི། ཐོག་མ་མ་རིག་པ། གཏི་མུག་མ་རིག་པ་ཟེར་མཁན་དེ་མཚོན་པ་རེད། ད་ལྟ་རྟེན་འབྲེལ་ཡན་ལག་12ཀྱི་ནང་ལ་མ་རིག་པ་ཟེར་ཞིག་འདུག་བ། འོ་དེ་ཐོག་མ་མ་རིག་པ་དེ་ཕག་པ་འདི་གིས་ཨ་ནི་མཚོན་གྱི་ཡོད་རེད། ཕག་པ་འདི་གིས་གཏི་མུག་མ་རིག་པ་བྱས། ད་འདི་བར་དུ་ཨ་ལས་འགྲིག་སོང་ཨ། ད་གཏི་མུག་མ་རིག་པ་དེ་ཡོད་པ་ཙམ་གྱིས་གཉིས་པ་འདུ་བྱེད་ཀྱི་ལས་བསགས་ཀྱི་ཡོད་མ་རེད། ཐོག་མ་མ་རིག་པ་གིས་གཉིས་པ་འདུ་བྱེད་ཀྱི་ལས་བསགས་པ་ལ་དེའི་བར་དུ་ལ་ཐོག་མ་མ་རིག་པ་ལ་བརྟེན་ནས་འདོད་ཆགས་དང་ཞེ་སྡང་གང་རུང་གི་ཨ་ནི་ཉོན་མོངས་ཅིག་སྐྱེ་དགོས་རེད། དེ་སྐྱེ་དགོས་ཀྱི་ཡོད་པ་མཚོན་པའི་ཆེད་དུ། ཕག་པའི་ཁ་ནས་བྱ་ཕུག་རོན་ཐོན་ཡོང་དུས་བྱ་ཕུག་རོན་དེ་འདོད་ཆགས་མཚོན་གྱི་ཡོད། འདོད་ཆགས། སྤྱིར་བཏང་ང་རང་ཚོ་བྱ་ཕུག་རོན་ཟེར་ཡ་དེ་འདོད་ཆགས་ཚ་པོ་བརྩི་གི་ཡོད་རེད། སེམས་ཅན་གྱི་ནང་ལ། བྱས་ཙང་ཀ་བྱ་ཕུག་རོན་དེ་གིས་འདོད་ཆགས་མཚོན། ད་ཡང་ཕག་པའི་ཁ་ནས་སྦྲུལ་ཅིག་ཐོན། སྦྲུལ་དེ་ཞེ་སྡང་ཚ་པོ་མཚོན་གྱི་ཡོད་རེད། དེ་ཡིན་ཙང་སྦྲུལ་དེ་གིས་ཞེ་སྡང་མཚོན། འདུག་བྱས་ནས་ཕག་པའི་ཁ་ནས་བྱ་དང་སྦྲུལ་གཉིས་སླེབས་ཡ་དེ། ཐོག་མ་མ་རིག་པའི་དབང་གིས་ཆགས་སྡང་སྐྱེ་བ་དེ་མཚོན། འདི་འགྲིག་སོང་ཨ། ད་འོ་ན་འདིའི་གཡས་གཡོན་དེ་ལ་ཁ་དོག་ནག་པོ་བྱས་པའི་རི་མོ་གཅིག། དཀར་པོ་བྱས་པའི་རི་མོ་གཅིག། ནག་པོའི་གི་རི་མོ་དེ་ནང་ལ་མི་དང་དུད་འགྲོ་དེ་ཚོ་བྲིས་ཏེ་མར་ཁ་སྦུབ་ལོག་ནས་མར་འགྲོ་བསྡད་པ་ཅིག་འདུག་བ། ད་ཕར་ཕྱོགས་ངོས་ཀྱི་གཡས་མངོན་ཕྱོགས་དེ་ལ་ཡང་མི་དང་དེ་ཚོ་བྲིས་ཏེ་ཡང་ནམ་མཁའ་ལ་ཡང་འཕུར་བསྡད་པའི་རི་མོ་ཞིག་འདུག་བ། འདི་ག་རེ་རེད་ཟེར་ན། ད་ཐང་གི་འདི་ཡིན་པ། ཕག་པ་འདི་གིས་གཏི་མུག་མ་རིག་པ་མཚོན། མ་རིག་པའི་དབང་གིས་འདོད་ཆགས་དང་ཞེ་སྡང་གི་ཆགས་སྡང་གི་བློ་གཉིས་སྐྱེས། དེའི་ནང་ནས་ཀྱང་སྦྲུལ་མཚོན་པའི་ཞེ་སྡང་རེད་བ། ཞེ་སྡང་དེ་ཤུགས་ཆེན་པོ་སྐྱེས་ཡོང་དུས། ཨ་ནི་ལས་དེ་ཡང་སྡིག་པ་མི་དགེ་བའི་ལས་བསགས་ཀྱི་ཡོད་རེད་ད། སྲོག་གཅོད་པ། མ་བྱིན་པ་ལེན་པ་ལ་སོགས་པ། ད་སྡིག་པ་མི་དགེ་བའི་ལས་དེ་བསགས་ཡོང་དུས་ལས་དེ་གི་མིང་ལ་ནག་པོ་མི་དགེ་བའི་ལས་ཟེར་ནས་ནག་པོ་ཟེར་མིང་བཏགས་ནས་ནག་པོ་མི་དགེ་བའི་ལས་ཟེར་དགོས་པ་རེད་ད། དེ་ཡིན་ཙང་ཁ་དོག་ནག་པོ་དེ་གིས་མི་དགེ་བའི་ལས་མཚོན། ཧ་གོ་སོང་བ། ད་ཕར་ཕྱོགས་ངོས་དེ་གི་དཀར་པོ་ཞིག་འདུག་བ། དཀར་པོ་དེ་གིས་ག་རེ་མཚོན་གྱི་ཡོད་རེད། དཀར་པོ་དགེ་བའི་ལས། ཡང་གཏི་མུག་མ་རིག་པའི་དབང་གིས་འདོད་ཆགས་སྐྱེ་གི་ཡོད་ན་ཡང་ཞེ་སྡང་ཤུགས་ཆེན་པོ་མ་སྐྱེས་པ་བྱས་ནས། ཨ་ནི་ཞེ་སྡང་བཀག་ནས་ཨ་ནི་གཅིག་གིས་འགྲོ་ཡོང་དུས་ཡང་དཀར་པོ་དགེ་བའི་ལས་བསགས་ཀྱི་ཡོད་རེད། འོ་དེ་ལ་དཀར་པོ་དགེ་བའི་ལས་ཟེར། ད་དེ་ཚོན་ཁྲ་དཀར་པོ་འདི་གིས་མཚོན། དེ་གཉིས་གསལ་པོ་བྱས། ད་འོ་ན་རི་མོ་དེ་ལ་མར་ཐུར་ལ་རྒྱུག་ཡས་དེ་ག་རེ་རེད་ཟེར་དུས་ནག་པོ་གི་རི་མོ་དེ། འོ་ད་དེ་ནག་པོ་མི་དགེ་བའི་ལས་བསགས་པ་ཡིན་ན་ཁྱེད་རང་འགྲོ་བ་རིགས་དྲུག་གི་ནང་ནས་ངན་སོང་གསུམ་དམྱལ་བ་ཡི་དྭགས་དུད་འགྲོ་ཟེར་མཁན་དེ་ལ་མར་སྐྱེ་འགྲོ་གི་རེད་ལབ་ཡ་དེ་ལ་ཁ་ཐུར་དུ་བསྟན་འདི་འགྲོ། ཡར་འདུག་སེ་འགྲོ་བསྡད་ཡ་དེ་ཁྱོད་རང་གིས་དགེ་བའི་ལས་བསགས་པ་ཡིན་ན། དཀར་པོ་དགེ་བའི་ལས་བསགས་པ་ཡིན་ན་བདེ་འགྲོ་ལྷ་དང་མི་ཡི་གོ་འཕང་ཐོབ་ཀྱི་རེད་ཟེར་ནས་ཡར་འགྲོ་ཡ་འདི་བཟོས་བྱས་ནས། འོ་ད་རི་མོ་འདི་འདི་འདྲ་རེད། ད་འདི་བར་དུ་འགྲིག་སོང་ང་། ད་འདི་བར་དུ་འགྲིག་ནས་ད་གཞི་ནས་དྲི་བ་ཆེན་པོ་ཅིག་ཡོད་རེད་བ། ནག་པོ་མི་དགེ་བའི་ལས་བསགས་ན་ངན་སོང་ལ་སྐྱེ་གི་རེད་ལབ་ན། ཨ་ནི་ངན་སོང་ཟེར་མཁན་དེ་ག་འདྲ་ག་འདྲ་ཡོད་རེད་ལབ་དུས་ངན་སོང་གསུམ་ཡོད་རེད། དམྱལ་བ་ཡི་དྭགས་དུད་འགྲོ་ཡོད་རེད་ཟེར། འདི་ཧ་གོ་ཡ་དོན་དག་ལ་འོག་ལ་ཡ་རི་མོ་སྡེ་ཚན་གསུམ། སྲིད་པ་འཁོར་ལོ་ཆ་ལྔ་པ་གི་ནང་ནས་ཆ་གསུམ་བཞག་འདུག་བ། ཆ་གསུམ་གྱི་ནང་ནས་ཆ་དང་པོ་འདི་དེ་ད་དཀར་པོ་དཀར་རྐྱང་བྱས་ནས་མར་ཡོད་བསྡད་པ་ཅིག་དེ་ནས་དཀྱིལ་དེ་ལ་མེ་བཏང་བསྡད་པ་ཅིག་དེ་ནས་ཕར་ཕྱོགས་ངོས་ལ་ཆུ་དང་དེ་འདྲ་ཡོད་བསྡད་པ་ཅིག་བྱས་ནས་ཁོང་ཚོ་འདི་གས་དེ་ཚང་མ་ལ་དམྱལ་བ་ཟེར་ནས་དམྱལ་བའི་གི་འགྲོ་བ་ལ་རེད། དམྱལ་བ། ངན་སོང་གསུམ་གྱི་ནང་ནས་དམྱལ་བ། དམྱལ་བ་དེ་ནང་ལ་ག་རེ་ཟེར་དགོས་རེད། གྲང་དམྱལ་བརྒྱད། ཨ་ནི་དང་པོ་དེ་ཞུ་བ། ཚ་དམྱལ་བརྒྱད། གྲང་དམྱལ་བརྒྱད། ཉི་ཚེ་བའི་དམྱལ་བ་བྱས་ནས་ཡོད་རེད། དེ་ཡིན་དུས་གྲང་དམྱལ་བརྒྱད་དེ་མཚོན་པའི་ཆེད་དུ་དཀྱིལ་དེ་ལ་མེ་བཏང་རྒྱུ་གི་སྡེ་ཚན་བརྒྱད་དེ་བྱས། ཚ་དམྱལ་བརྒྱད་དེ་དང་ཚ་དམྱལ་བརྒྱད་དེ་མེ་བཏང་རྒྱུ་དེ་བྱས། གྲང་དམྱལ་བརྒྱད་དེ་ཨ་ནི་གངས་བརྒྱབ་ནས་དཀར་པོ་དཀར་རྐྱང་བྱས་ནས་གངས་མང་པོ་བརྒྱབ་ནས་གྲང་ངར་ཞེ་པོ་ཡོད་བསྡད་པ་དེ་འདྲས་ཀྱི་དཀར་པོ་དཀར་རྐྱང་བྱས་པའི་གི་དེ་ཡིན་རྒྱུ་གངས་བརྒྱབ་པའི་སྐད་ཆ་རེད། ཁ་བ་བབས་ནས། འོ་འདི་གྲང་དམྱལ་བརྒྱད་ཀྱི་རི་མོ་བརྒྱད་བྱས། དེ་ནས་འདིའི་ཕར་ཕྱོགས་ངོས་ལ་ཆུ་དང་གང་བསྡད་པ་ལ་སེམས་ཅན་བསྡད་བསྡད་ཡོད་བསྡད་པ་འདུག་བ། དེ་ཉི་ཚེ་བ་དང་ཉེ་འཁོར་བའི་དམྱལ་བ། དོན་དག་མདོར་བསྡུ་ན་དམྱལ་ཁམས་18ལབ་དགོས་རེད། དམྱལ་ཁམས་18གྲངས་ཀ་ཅིག་བརྒྱབ་དང་། ཚ་དམྱལ་བརྒྱད། གྲང་དམྱལ་བརྒྱད་ཅེས་དགེ་བསྙེན་ལུགས་ཀྱི་16། དེའི་སྒང་ལ་ཉི་ཚེ་བའི་དམྱལ་བ་གཅིག་ཉེ་འཁོར་བའི་དམྱལ་བ་གཅིག་བྱས་ནས་18། དམྱལ་ཁམས་18ཟེར་དེ་བྱས། གསལ་པོ་ཆགས་སོང་ང་། ད་དམྱལ་བ་མ་ཡིན་པ་གཞན་དག་སྡིག་པའི་ལས་བསགས་ན་ག་པར་སྐྱེ་གི་རེད་ཟེར་དུས་ཡི་དྭགས་ལ་སྐྱེ་གི་རེད་ཟེར། ཡང་ཚུར་ཕྱོགས་ངོས་ལ་གྲོད་ཁོག་ཆེན་པོ་དེ་འདྲས་ཡོད་བསྡད་པ་ཅིག་མང་པོ་ཞིག་འདུག་བ། དམར་རང་བྱས་ནས་གོས་མེད་པ། འོ་དེ་ཡི་དྭགས་ཀྱི་འགྲོ་བ་བྱས། འདི་ཡང་ངན་སོང་གསུམ་ནང་ངན་སོང་གཅིག་འདི་བྱས། ད་དེ་ནས་ཕར་ཕྱོགས་ངོས་དེ་ལ་ཡང་གླང་ཆེན་དང་མཚོ་དང་དེ་ནས་བྱ་བྱིའུ་དང་ཤིང་སྡོང་དང་དེ་འདྲས་ཡོད་བསྡད་པ་ཞིག་འདུག་བ། སེང་གེ་གངས་སེང་ཡོད་བསྡད་པ་དེ་འདྲས་ཞིག་འདུག་བ། འོ་དེ་དུད་འགྲོ་ལབ་ནས་དུད་འགྲོའི་འགྲོ་བ་བྱས། འོ་འདུག་བྱས་ནས་འོག་གི་སྡེ་ཚན་གསུམ་དེ་གིས་ངན་སོང་གསུམ་མཚོན། ད་དེ་ནི་ད་གིན་རི་མོ་དེ། དཀར་པོ་དགེ་བའི་ལས་བསགས་ན་ཡར་འགྲོ་གི་རེད་ཟེར་ནས་ཡར་སྐྱེ་ས་གི་ཨ་ནི་གནས་དེ་ག་རེ་ག་རེ་ཡོད་རེད་ཟེར་ན་བདེ་འགྲོ་ལྷ་དང་མི་གཉིས་བྱས། ཡང་ན་ཅུང་ཟད་རྒྱས་པར་བྱས་ན་མི་དང་ལྷ་དང་ལྷ་མ་ཡིན་ཟེར་ནས་གསུམ་རེད། ཡིན་ནའི་ལྷ་མ་ཡིན་དེ་ལ་རྩོད་པ་ཡོད་རེད། ད་མི་དང་ལྷ་ཟེར་དེ་ཡོངས་གྲགས་རེད། ད་འདི་ཨ་ལས་སྔོན་ལ་ལབ་ན། ད་དེ་ནས་དགེ་བ་ཡག་པོ་བསགས་པ་ཡིན་ན་ལྷ་དང་མི་ལ་སྐྱེ་གི་རེད། ལྷ་མི་ལ་སྐྱེ་ཡ་དེ་ག་འདྲ་རེད་ཟེར་དུས། ལག་པ་གཡོན་ངོས་ཕྱོགས་སྲིན་པོ་དེ་གི་ལག་པ་གཡོན་མའི་གི་སྡེར་མ། སྡེར་མོ་ཡོད་བསྡད་ས་གི་སྡེར་མོ་ཡོད་བསྡད་ས་གི་མཛུབ་མོ་གི་དེ་མནན་བསྡད་ཡ་ཅིག་འདུག་བ། དེ་ནང་ལ་དགོན་པ་འདྲ་པོ་དེ་འདྲའི་ཁང་པ་འདྲ་པོ་དེ་འདྲའི་ཞིང་ཁ་འདྲ་པོ་དེ་འདྲའི་ཨ་ནི་མཆོད་རྟེན་འདྲ་པོ་དེ་འདྲའི་འདུག་བ། འོ་དེ་འགྲོ་བ་མིའི་ཟེར་མཁན་སྐྱེ་ས་གི་གནས་དེ་བྱས། ད་དེ་མ་ཡིན་པའི་གཞན་དག་ལྷག་མ་རི་མོ་ཆེན་པོ་ཅིག་འདུག་བ། འོ་དེ་ལྷ་ཡི་གནས་བྱས་ནས་ཨ་ལས་ཡ། ག་རེ་ཟེར་རེད། འདོད་ལྷ་རིགས་དྲུག་བྱས་ནས་ཕ་གི་མཎྜལ་གྱི་རི་མོ་འདྲ་པོ་དེ་བྱས་ནས་འདུག་བ། འོ་དེ་བྱས་ནས་འདོད་ལྷ་རིགས་དྲུག་བྱས། དེ་ནས་དམག་རྒྱག་བསྡད་རྒྱུ་ཞིག་འདུག་བ། ལྷ་དེ་ཚོ་འདོད་ལྷ་རིགས་དྲུག་དེ་ཚོ་བྲིས་དེ་གི་མར་སྤྲིན་པ་ནས་མར་མདའ་གཞུས། དེ་བྱས། འོག་ནས་ཡ་ཨ་ནི་ཅིག་གི་མདའ་གཞུས་ནས་ཡང་འགྲོ་བསྡད་ཀྱི་འདུག་དེ་ལྷ་མ་ཡིན་ལབ། བྱས་ཙང་ད་དཔེ་ཆ་འགའ་ཤས་ལ་ལྷ་མ་ཡིན་དེ་ལྷ་ཡི་ནང་ལ་བསྡུས། ཡིན་ན་ཡང་ལྷ་མ་ཡིན་དང་ལྷ་ལོགས་ཀ་ག་རེ་བྱས་ནས་རེད་ཟེར་ན། ལྷ་མ་ཡིན་དང་ལྷ་གཉིས་སུ་བྱས་པའི་ལྷ་དེ་ལྷ་ཡག་ག་དེ་བྱས། ལྷ་དང་ལྷ་མ་ཡིན་གཉིས་སུ་བྱས་པའི་ལྷ་མ་ཡིན་དེ་ལྷ་ཡིན་པ་ནང་ལས་ཏོག་ཙམ་ཅིག་ཞེ་སྡང་ཚ་བོ་ཕྲག་དོག་ཚ་བོ་སྡུག་ག་བྱས་ནས་མར་ཕུད་བཞག་པ་དེ་ལ་ལྷ་མ་ཡིན་ཟེར་འགྲེལ་བཤད་རྒྱག་མཁན་གཅིག་དཔེ་ཆ་འགའ་ཤས་ནང་ལ་ལྷ་མ་ཡིན་ཟེར་ཡ་དེ་ལ་ མི་ཡིན་མཁན་ཡང་ཡོད། དམྱལ་བ་ཡི་དྭགས་དུད་འགྲོ་འགྲོ་བ་རིགས་ལྔ་ག་གི་ཨ་ནི་ལྷ་མ་ཡིན་ཡོད་ཟེར་མཁན་དེ་འདྲས་ཅིག་མཁས་པའི་གསུང་སྟངས་གཉིས་རེད། ད་མདོར་བསྡུས་པ་ཡིན་ན་ཕ་གི་དེ་གི་ལྷ་མ་ཡིན་མཚོན་འདུག་བྱས་ནས། ད་རིང་ངེད་ཀྱིས་ཁྱེད་རང་ཚོ་ལ་ག་རེ་ངོ་སྤྲོད་ཞུས་པ་ཡིན་ཟེར་ན། རི་མོ་འདི་གི་ཐོག་ནས་ད་ལྟ་ཁམས་གསུམ་འཁོར་བ་ཟེར་དེ་ག་འདྲས་ཡིན་པ། འཁོར་བའི་ནང་གི་རྟེན་འབྲེལ་ཡན་ལག་12་ཟེར་དེ་ག་འདྲས་ཡིན་པ། རྟེན་འབྲེལ་ཡན་ལག་12་དེ་དང་འབྲེལ་ནས་ཐོག་མ་མ་རིག་པའི་གི་ལས་བསགས་ཡོང་དུས་ལས་དེ་ལ་བསགས་སྟངས་དེ་ལ་ཆགས་སྡང་སྐྱེས་ནས་བསགས་དགོས་སྟངས། དེ་ལ་བརྟེན་ནས་དཀར་ནག་གི་ལས་གཉིས་ཡོང་སྟངས། དེའི་འབྲས་བུ་བདེ་འགྲོ་དང་ག་ས་བདེ་འགྲོ་དང་ངན་སོང་ཟེར་ཡ་གི་གཉིས་ཡོང་གི་ཡོད་སྟངས། འོ་འདི་ཚོ་བྲིས་ཏེ་ངོ་སྤྲོད་འདུག་ཟེར་ཞུས་པ་ཡིན། ད་ཆུ་ཚོད་ཟིན་བཞག་ད་ཡང་བསྡད་བཞག་ད་བལྟས་ཞུ་བ་ཨ་ལེ་བལྟས་ཞུ་བ། ད་ངས་ང་ཚོ་འདི་ག་ཡིན་གོ་ཀློག་ཡ་དེ་ཨ་ལེ་ཀློག་ཡ་དེ་ཅིག་ཀློག་གི་ཡིན་ད། ཤོག་གུ་གསུམ་པའི་གི་དང་གི་ཀློག་ཡ་དེ་བལྟས་ད། རེག་པའི་རྐྱེན་གྱིས་མ་རེད། སྐྱེ་བའི་རྐྱེན་གྱིས་རྒ་ཤི་དང་བྱས། ད་ཤི་ཚར་བའི་གཞུག་གུ་ལ་ཨ་ནི་སེམས་ཁྲལ་ཡོང་ནས་ངུ་ཡ་ལ་སོགས་པ་ཡོང་གི་ཡོད་པ་ཡིན་ཙང་མྱ་ངན་དང་སྨྲེ་སྔགས་འདོན་པ་དང་སྡུག་བསྔལ་བ་དང་ཡིད་མི་བདེ་བ་དང་འཁྲུག་པ་རྣམས་འབྱུང་སྟེ། དེ་ལྟར་སྡུག་བསྔལ་གྱི་ཕུང་པོ་ཆེན་པོ་འབའ་ཞིག་པོ་འདི་འབྱུང་བར་འགྱུར་རོ་ཞེས་དང་ཟེར་ནས་དེའི་བར་དུ། སྨྱུ་གུ་གི་རྟགས་ཅིག་སྐྱོན་ཨ་པེན་སིལ་གྱི། ད་རིང་མཚམས་འདི་ཡིན། ད་ངས་ཁྱེད་རང་ཚོ་ལ་རེ་སྐུལ་ཞུ་ཡ་དེ་ངས་ཁ་སང་ནས་ཞུས་ཡོད། ད་ལན་ནང་ཆོས་དེ་བྱིན་རླབས་འདྲ་པོ་ཅིག་གི་ཐོག་ནས་ལུང་རྒྱུན་ཁྲིད་རྒྱུན་ཞུ་བ་དེ་ཙམ་མ་རེད་ད། གཙོ་བོ་གཙོ་བོ་ནང་ཆོས་ངོ་སྤྲོད་ནང་ཆོས་སློབ་སྦྱོང་སྤྲད་ཀྱི་ཡོད་རེད། ང་རང་ཚོ་དེ་ས་གནས་འགོ་འཛིན་གྱི་ཡང་གལ་ཆེན་དོན་ཆེན་བརྩིས་ནས་འདི་བ་པར་འདི་འདྲའི་བརྒྱབ་ནས་དེབ་བཟོས། ཨ་ནི་ད་ལྟ་དེ་སྲིད་པ་འཁོར་ལོའི་རི་མོ་ཆེ་ཐག་ཆོད་ཡག་པོ་བཟོས་འདུག་བ། ད་ངས་མར་ཅིག་ཁྲིད་ཡོད་ཙང་ད་ཁྱེད་རང་ཚོ་སོ་སོའི་ནང་ལ་སླེབས་ནས་རང་སྦྱོང་ཡིན་གཅིག་མིན་གཅིག་བྱེད་རོགས་བྱས། རང་སྦྱོང་བྱས་ནང་ལ་ཕར་སླེབས། ད་ཨ་ལེ་མ་གཞི་འདི་བ་ཅིག་གནང་དགོས་ན་གནང་། དེ་ནས་སོ་སོ་ཕར་ཤག་ནང་ལ་སླེབས། ཨ་ནི་སོ་སོའི་སྤུན་ཀྱག་དང་གཅིག་ཅིག་ཡོད་ན་ཨ་ནི་ཇ་ཅིག་བསྐོལ། མཉམ་དུ་སྐྱིད་པོ་བྱས་ནས་བསྡད། ད་ད་ར་ཞོགས་ཀས་ཡ་ག་རེ་ག་རེ་སྦྱངས་འདུག་བ་ལ་ཨ་ནི་ཕར་ཚུར་བགྲོ་གླེང་བྱས་རང་སྦྱོང་བྱས་དྲན་གསོ་དང་དེ་འདྲས་གནང་དགོས་དགོས་རེད། རེད་སོང་བ། ཨ་ནི་ཡར་རྒྱས་འགྲོ་གི་རེད་ད། འོ་ཐུགས་རྗེ་གནང་། ད་བསྔོ་བ་སྨོན་ལམ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གཞན་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ། བསྟན་པ་ཉི་འོད་བཞིན་དུ་གསལ་བ། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། རྩ་བརྒྱུད་བླ་མ་རྣམས་ཀྱི་བཀྲ་ཤིས། ཡི་དམ་ལྷ་ཚོགས་རྣམས་ཀྱི་བཀྲ་ཤིས་ཤོག། མ་དང་མཁའ་འགྲོ་རྣམས་ཀྱི། ཆོས་སྐྱོང་སྲུང་མ་རྣམས་ཀྱི་བཀྲ་ཤིས་ཤོག། ཨོཾ་དུར་དུར་ཛ་གུ་རུ། བོ་དྷ་ན་ཡེ་སྭཱ་ཧཱ། འོ་ལགས་སོ། ཐུགས་རྗེ་ཆེ། སེམས།